ད་ཁ་སང་ངོ་སྤྲོད་ཞུ་ཡ་དེ་ད་ལྟ་འདི་མཆོད་བརྗོད་དང་རྩོམ་པར་དམ་བཅའ་བའི་སྐོར་དེ་རེད། ཇི་སྟེ་གང་ད་འདི་མཆོད་བརྗོད་སྐོར་དེ་ཁེ་ཉིན་གར་ཕྱིན་པ་རེད། རྩོམ་པར་དམ་བཅའ་བའི་སྐོར་དེ་ད་འདི་འཆད་ཐེངས་རྗེས་མ་དེ། ཁྲིད་ཐེངས་རྗེས་མ་དེ་རེད། ད་རྩོམ་པར་དམ་བཅའ་བའི་སྐོར་འདི་ད་འདིའི་ནང་ལོགས་ཚིག་ལྷུག་ཅིག་ཡོད་རེད། ད་ཚིག་ལྷུག་ཅིག་ཡོད་དེ་རང་ཉིད་ཀྱི་བསམ་ཚུལ་ལ་ཡིན་པ་ཡིན་ན། ད་འདི་ངོ་མ་ཡིན་ན་ཚིགས་བཅད་ཚེག་བར་19པ་མཆོད་བརྗོད་དང་གཅིག་མཚུངས་ཡིན་མཁན་གྱི་ད་ལྟ་ཚིགས་བཅད་ཅིག་རེད་བསམ་གྱི་ཡོད་རེད། ག་རེ་བྱས་ནས་ལྷུག་མ་ཆགས་ཤག་ཟེར་དེ་གང་མཆན་ཅི་ཞིག་འདྲེས་ཀྱི་མཆན་འདྲེས་ཕྱིན་པ་སོང་ཙང་ཚིགས་བཅད་ལྷུག་མ་ཆགས་རེད་བསམ་གྱི་ཡོད་རེད། བྱས་ཙང་ད་དེ་རེད་མ་རེད་ཟེར་དེ་ཡང་རྣམ་པ་ཚོས་དཔྱད་ཞིབ་ཅིག་གནང་དགོས་ཀྱི་ཡོད་རེད། ཇི་སྟེ་འདིའི་ནང་ལོགས་ཚིགས་བཅད་ཀྱི་བར་དེ་ཚོ་ཆ་ཚང་ད་ལྟ་མཆན་བརྒྱབ་ཤག་མཆན་བརྒྱབ་པའི་བཞག་ཡོད་ཡིན་པ་སོང་ཙང་མཆན་ཅི་ཞིག་འབྲི་ཡ་མི་འགྲོ་བསམ་གྱི་ཡོད་རེད། འོ་དེ་ཅིག་བཞག་ཡིན། ཇི་སྟེ་འདི་ཅིག་བྱེད། དེ་རིང་འདི་ནས་མར་ད་ག་རེ་རེད་ཟེར་དུས་གང་གཞུང་དངོས་ཀྱི་ཨ་ནི་ག་རེ་རེད་ཟེར་ན། ད་བརྗོད་བྱ་དོན་དེ་ངོ་སྤྲོད་བྱེད་ཡ་རེད། ཇི་སྟེ་གཞུང་ག་འདྲ་ཟིག་ཡིན་པ་ཡིན་ན་ཡང་སྡོམ་དེ་ངོ་སྤྲད་ཡོང་བའི་གནས་སྐབས་ད་དེ་ལྟ་བུའི་གཞུང་དེའི་ནང་ལོགས་ག་རེ་བཤད་ཡ་རེད། ག་རེ་གི་སྐོར་བཤད་ཡ་རེད་ཟེར་བའི་གནས་ཚུལ་དེ་ཚོ་ཆ་ཚང་ཧ་གོ་འགྲོ་གི་ཡོད་རེད་པ། འོ་དེའི་ཆེད་ཡོང་བ་ཡིན་དུས་གང་ལ་ཆོས་ཀྱི་ས་བོན་གྱི་ཆོས་འབྱུང་ཆེན་མོ་འདིའི་ནང་ལོགས་ཡི་མཆོད་བརྗོད་དང་རྩོམ་པར་དམ་བཅའ་བའི་མཇུག་དེ་ལ། བསྟན་བཅོས་འདི་གི་སྡོམ་དེ་ཡང་ཚིགས་བཅད་ཀྱི་ནང་བཀོད་བྱས་འདུག་འདི་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་རེད། བསྟན་བཅོས་འདིའི་ནང་ལོགས་གང་ཡོད། ག་རེ་ག་རེ་ཡོད། ག་རེ་ག་རེ་ཡོད་ཟེར་དེ་ཡོངས་སུ་རྫོགས་པ་དེ་སྡོམ་གྱི་བྱས། ད་འདི་སྡོམ་བསྡུས་བསྡུས་ཅིག་འདི་ནས་ཕར་བཟོས་བཞག་འདུག་ཇི་སྟེ་དེ་རིང་སང་ཉིན་ཡིན་པ་ཡིན་ན་ཡང་བསྟན་བཅོས་འབྲི་སྟངས་རེད། བརྩམས་སྟངས་ཀྱི་ཆ་ལ་གཞུང་གི་སྙིང་དོན་མདོར་བསྡུས་ཀྱིས་ཕར་ཅིག་འབྲི་ཡག་གི་ལམ་ལུགས་ཅིག་ཡོང་གི་ཡོད་རེད། སྔོན་མ་ང་རང་ཚོ་མཁས་པའི་ཕྱག་རྒྱུན་ན་ཡི་བསྟན་བཅོས་ཀྱི་མཆོད་བརྗོད་དང་རྩོམ་པར་དམ་བཅའ་བ། རྩོམ་པར་དམ་བཅའ་བ་དང་འབྲེལ་ནས་གནོད་ལྡན་ཉམས་པར་བསྡེབས་པ། རྩོམ་པར་དམ་བཅའ་བ་དང་འབྲེལ་ནས་དགེ་སོགས་ཆོས་བཞི་ལ་སོགས་པའི་གཞུང་དེ་ཕྱིན་ཟིན་པའི་རྗེས་ལ། བསྟན་བཅོས་ཀྱི་དངོས་གཞིའི་བསྟན་བཅོས་ཀྱི་སྡོམ་དེ་འབྲི་ཡག་གི་ལམ་ལུགས་གཅིག་འདི་འདྲ་ཅིག་བསྡད་འདུག་བ། འདི་ཚོ་ཡང་གནད་འགག་ཅིག་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གང་ང་རང་ཚོས་གཅིག་ནས་གཞུང་ལ་སློབ་སྦྱོང་བྱས་པའི་གནས་སྐབས་གཞུང་དེའི་དོན་དག་ག་རེ་རེད་ཟེར་དེ་དེ་སློབ་སྦྱོང་ཞིག་བྱེད་དགོས་ཀྱི་ཡོད་རེད། གཉིས་པ་ད་ངས་ད་ལྟ་འདི་བཤད་ཡ་དེ་ད་དེ་རིང་སང་ཉིན་རིག་གནས་འགྲེལ་བཤད་རྒྱག་ག་རིག་གནས་འཆད་སྟངས་ནང་བཞིན་བཤད་བཞག་གི་ཡོད་དེ་གང་འདི་ད་ཡང་དོ་སྣང་བྱེད་ཡ་ཅིག་ད་ང་ཚོའི་ནང་དོན་རིག་པ་མཚན་ཉིད་ནང་དོན་རིག་པ་ནང་པའི་ཆོས་ཁོ་གི་དབང་དུ་བཏང་བ་ཡིན་ན་ཡང་འཆད་སྟངས་ལོགས་པ་ཅིག་རེད། ཅི་སྟེ་ད་འདི་རིག་གནས་འཆད་ཐབས་གཞིར་བཟུང་བྱས་བཤད་དགོས་ཀྱི་ཡོད་དེ་གང་ད་ག་རང་རེད། བསྟན་བཅོས་དེའི་ནང་དོན་དེ་ཧ་གོ་བར་བྱེད། བསྟན་བཅོས་དེའི་ནང་དོན་དེ་ཧ་གོ་བའི་སྒང་ནས། བསྟན་བཅོས་དེའི་བརྩོན་ཐབས་དེ་ག་འདྲ་ཟིག་རེད་ཟེར་ཏེ། དེའི་བརྩོན་ཐབས་དེ་ཡང་ང་ཚོས་རྩད་གཅོད་བྱེད་ཀྱི་ཡོད་རེད། བརྩོན་ཐབས་དེ་རྩད་གཅོད་བྱེད་པའི་གནས་སྐབས་བསྟན་བཅོས་དེའི་བརྩོན་ཐབས་དེ། སྔོན་མ་བྱུང་བཞག་པའི་བརྩོན་ཐབས་རྣམས་ཀྱི་ནང་ལོགས་ནས་བསྟན་བཅོས་དེ་ལ་དམིགས་བསལ་རང་བཞིན་གྱི་ཁྱད་ཆོས་ག་རེ་ག་རེ་འདུག་ཁྱད་ཆོས་དེ་ཚོ་དེ་རིང་སང་ཉིན་གྱི་བསྟན་བཅོས་བརྩམས་སྟངས་དང་བསྡུར་ཡོང་བའི་གནས་སྐབས་ཁྱད་པར་ག་རེ་ཕྱིན་བཞག་ཟེར། མ་འདྲ་བ་ག་རེ་ཆགས་འདུག་ཟེར། འོ་འདི་གང་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། ད་རིག་གནས་བསླབ་སྟངས་ཆ་མཚོན་པ་ཡིན་ན། རིག་གནས་སློབ་གཉེར་བྱེད་མཁན་ཞིག་ཡིན་པ་ཡིན་ན། བྱས་ཙང་འདི་གང་དོ་སྣང་བྱེད་ཡོང་བའི་གནས་སྐབས་ལ། ད་ང་ཚོས་གནའ་བོའི་བརྩོན་ཐབས། དེ་རིང་སང་ཉིན་གྱི་བརྩོན་ཐབས། རྩོམ་ཐབས་དེའི་བར་གྱི་ཁྱད་པར། རྩོམ་ཐབས་དེ་ཡོད་པའི་ཁྱད་ཆོས་དེ་རིང་སང་ཉིན་དང་ད་ལྟ་ང་ཚོའི་ལག་ལེན་འགྲོ་བཞིན་པའི་རྩོམ་ཐབས་ཀྱི་སྒང་ཚུར་ཕོག་ལེན་བྱེད་དགོས་ཡ་ཡོང་གི་རེད་བ། བྱས་ཙང་དེ་འདྲའི་སྒང་དུ་བལྟས་ཡོང་བའི་གནས་སྐབས་དེ་རིང་སང་ཉིན་རྩོམ་ཡིག་དཔྱད་རྩོམ་ཅིག་འབྲི་དགོས་ཀྱི་ཡོད་པ་ཡིན་ན། སྙིང་དོན་དེ་འགོ་དེ་འབྲི་དགོས་ཀྱི་ཡོད་རེད། བྱས་ཙང་འདི་ཆོས་ཀྱི་ས་བོན་གྱི་སྐབས་འདི་བ་ལ། བསྟན་བཅོས་འདིའི་བརྗོད་བྱ་ཡོངས་སུ་རྫོགས་པ་ལ་སྡོམ་ཚིགས་བཅད་ཁ་ཤས་ཅིག་གི་ནང་ལོགས་འདི་འདྲ་ཅིག་བཀོད་བཞག་འདུག་བ། བྱས་ཙང་འདི་ཡང་འདྲ་མཚུངས་ཡིན་པ་བྱས། ད་འདིའི་ནང་ནས་སྡོམ་བཀོད་སྟངས་དེ་ས་བཅད་དེ་བཀོད་བཞག་ཡོད་རེད། བྱས་ཙང་ས་བཅད་དེ་བཀོད་བཞག་ཡོད་རེད། འདིའི་ཆད་ཡོང་བའི་གནས་སྐབས་ལ་སྡོམ་བཀོད་སྟངས་དེ་ཚོ་ལ་ཡང་ནང་དོན་གནད་དེ་གཉིས་ལ་ཁྱད་པར་ག་རེ་འགྲོ་གི་འདུག་ཟེར། དེ་རིང་སང་ཉིན་ནང་དོན་གནད་དེ་འབྲི་དུས་གང་ག་འདྲ་ཅིག་འབྲི་དགོས་ཀྱི་འདུག་ཟེར། འོ་ད་དེ་ཚོ་བར་གྱི་ཁྱད་པར་དེ་ཚོ་ལ་ཡང་ང་ཚོས་ལྟ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གསུམ་པ་གཅིག་ནི། ང་རང་ཚོའི་རིག་གནས་སློབ་གཉེར་བྱེད་མཁན་ཞིག་ཡིན་པ་ཡིན་ན། དེའི་ནང་དོན་དེ་དང་བསྟན་བཅོས་དེ་གི་ནང་དོན་དེ་དང་བསྟན་བཅོས་དེ་གི་ཁྱོན་ནང་དོན་དེ། ད་ལྟ་ང་ཚོ་ནི་ག་རེ་རེད་ཟེར་ན། འདི་འདྲ་གཅིག་གི་སྒང་ནས་ཡོང་དགོས་ཀྱི་ཡོད་དེ། སྤྱི་ཚོགས་གཅིག་གི་ནང་ནས་ཚུར་ཐོན་དགོས་ཀྱི་ཡོད་དེ། གང་སྐབས་དེའི་སྤྱི་ཚོགས་ཀྱི་གནས་བབ་དང་ལྷག་པར་སྤྱི་ཚོགས་བསམ་བློ་གི་གནས་བབ་དེ་བསྟན་བཅོས་དེའི་ནང་མཚོན་ཐུབ་ཀྱི་ཡོད་དེ། གང་ལ། སྐབས་དེའི་བསྟན་བཅོས་དེ་གི་ནང་དོན་སྒྲིག་སྟངས་དང་། ནང་དོན་གྱི་རྣམ་པ་བཟོ་བཀོད་བྱེད་སྟངས་གཉིས་ཆ་དེ་སྐབས་དེའི་སྤྱི་ཚོགས་ཀྱི་རྣམ་འགྱུར་གཅིག་ནས་ཡོང་གི་ཡོད་དེ། དེ་ག་འདྲ་ཅིག་ལབ་བཞག་ཟེར། རྣམ་འགྱུར་དེའི་སྒང་ནས་བལྟ་ཡོང་བའི་གནས་སྐབས་ད་ལྟའི་སྤྱི་ཚོགས་དང་དུས་ཚོད་དེའི་སྤྱི་ཚོགས་ཀྱི་བར་བར་ཁྱད་ག་རེ་ག་རེ་འགྲོ་གི་འདུག་ཟེར། འདི་འདྲ་ཅིག་ཡང་རང་བཞིན་ན་ཧ་གོ་ཐུབ་ཀྱི་ཡོད་རེད། ལྷག་པར་ལོ་རྒྱུས་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན། དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ལོ་རྒྱུས་ཟེར་དེ་སྤྱི་ཚོགས་ཀྱི་ནང་ཚན་ཅིག་ཡིན་ལབ་ཀྱི་ཡོད་རེད། སྤྱི་ཚོགས་ཟེར་དེ་འགྱུར་བའི་རང་བཞིན་ཅན་ཅིག་རེད། འདིའི་ཆད་ཡོང་བའི་གནས་སྐབས་ལ་ཆོས་ཀྱི་ས་བོན་གྱི་ཆོས་འབྱུང་ཆེན་མོ་མཛད་པའི་སྐབས་དེར་ཆོས་འབྱུང་ཆེན་མོ་གི་ནང་ལོགས་སྐབས་དེའི་ལོ་རྒྱུས་ཀྱི་ནང་ཚན་ག་རེ་ག་རེ་འདུག་སྤྱི་ལོ་རྒྱུས་ཀྱི་འདིའི་ནང་ལོགས་ཀྱི་ནང་ཚན་ལ་སྐབས་དེའི་སྤྱི་ཚོགས་ཀྱི་ནང་ཚན་ག་རེ་ག་རེ་འདུག་ཟེར། འདི་ལྟ་དགོས་ཡ་གཅིག་དང་། ལོ་རྒྱུས་ཆེན་མོ་འདི་བདག་ཅག་གི་སྟོན་པ། སྟོན་པའི་མཛད་པ་ཇི་སྙེད་ངོ་སྤྲོད་བྱེད་ཀྱི་ཡོད་ཡིན་དུས་གང་ལ། རྒྱ་གར་གྱི་སྤྱི་ཚོགས་གཅིག་དང་རྒྱ་གར་གྱི་གནའ་བོའི་དུས་རབས་ནང་གི་སྤྱི་ཚོགས་གཅིག་ཚུར་ངོ་སྤྲོད་བྱེད་ཀྱི་ཡོད་རེད་པ། བྱས་ཙང་འདིའི་ནང་ལོགས་རྩོམ་པ་པོའི་དུས་སྐབས་ཀྱི་སྤྱི་ཚོགས་ཀྱི་ནང་ཚན་གཅིག་དང་། བསྟན་བཅོས་ཀྱི་བརྗོད་བྱར་གྱུར་པའི་སྤྱི་ཚོགས་ཀྱི་ནང་ཚན། བྱས་དུས་གང་ལ་དེ་འདྲའི་སྤྱི་ཚོགས་ཀྱི་ནང་ཚན་གཉིས་དེ་ཡོང་གི་ཡོད་རེད། བྱས་དུས་གང་ལ་ད་ལོ་རྒྱུས་ཟེར་དེ་སྤྱི་ཚོགས་ཀྱི་ནང་ཚན་གཅིག་བྱས། སྤྱི་ཚོགས་ཀྱི་ནང་ཚན་ཡིན་པ་གང་ཞིག་ལ། ལོ་རྒྱུས་སྨྲ་བའི་དུས་སྐབས་ཀྱི་སྤྱི་ཚོགས་ཀྱི་ནང་ཚན་གཅིག་དང་། ལོ་རྒྱུས་སྨྲ་བའི་ཨ་ནི་ག་རེ་བསྟན་བཅོས་དེ་གི་བརྗོད་བྱར་གྱུར་པའི་སྤྱི་ཚོགས་ཀྱི་ནང་ཚན་གཅིག་སྤྱི་ཚོགས་ཀྱི་ནང་ཚན་གཉིས་ཡོང་གི་ཡོད་ཡིན་པ་རེད། འོ་འདི་ཡང་ང་རང་ཚོ་འདི་ངའི་ལོ་རྒྱུས་ཁྲིད་ཐབས་ནང་བཞིན་ངོ་སྤྲོད་བྱེད་ཡ་འབད་པ་བྱེད་ཀྱི་ཡོད་ཡིན་དུས་གང་ཡང་ལོ་རྒྱུས་སྦྱང་ཡོང་བའི་གནས་སྐབས་ལ། འདི་འདྲའི་སྤྱི་ཚོགས་ཀྱི་ནང་ཚན་གཅིག་ག་ལྟ་གི་ཡོད་ཡིན་པ་བྱས། སྤྱི་ཚོགས་ཀྱི་ནང་ཚན་དེ་ལ་ཡང་ལོ་རྒྱུས་སྨྲ་བ་དེ་གི་དུས་སྐབས་དེའི་སྤྱི་ཚོགས་ཀྱི་ནང་ཚན་དང་། ལོ་རྒྱུས་སྨྲ་བའི་བརྗོད་བྱར་གྱུར་པའི་སྤྱི་ཚོགས་ཀྱི་ནང་ཚན། ནང་ཚན་གཉིས་ཡང་ང་ཚོས་དོ་སྣང་བྱེད་དགོས་ཀྱི་ཡོད་རེད། འདི་ཚོ་གནད་འགག་ཆེན་པོ་གཅིག་རེད། ད་དེང་རབས་རིང་ལུགས་པའི་ལོ་རྒྱུས་ལྟ་སྟངས་ནང་བཞིན་བྱེད་ཡ་ཡིན་པ་ཡིན་ན། འོ་དེ་གཅིག་འདི་སྤྱི་ཡོངས་དེ་གང་བསྟན་བཅོས་འདི་སྡོམ་མཛད་པའི་གནས་སྐབས་ལ་ཡང་འདིའི་གང་ཨ་ནི་ག་རེ་རེད་ཟེར་ན། དེ་ལྟ་བུའི་སྤྱི་ཚོགས་ཀྱི་ནང་ཚན་གཅིག་ཡོད་ཡིན་པ་རེད། ད་འདི་ཞིབ་འཇུག་བྱས་ཡོང་བའི་གནས་སྐབས་དུས་ཚོད་འདིའི་ནང་ལོགས་ཆོས་ཀྱི་ས་བོན་མ་ཡིན་པའི་བསྟན་བཅོས་རྩོམ་པ་པོ་དེ་གའི་དེ་གི་བསྟན་བཅོས་ཀྱི་དབུ་ལ་འདི་འདྲའི་སྡོམ་འབྲི་ཡག་གི་ལུགས་སྲོལ་འདུག་གས་མི་འདུག་ ཆོས་ཀྱི་ས་བོན་གྱི་སྔོན་ལ། ད་ག་ནང་བཞིན་ཆོས་ཀྱི་ས་བོན་གྱི་རྗེས་ལ་ཡང་། ཆོས་ཀྱི་ས་བོན་གྱི་བསྟན་བཅོས་བརྩམས་སྟངས་དཔེ་བལྟས་བྱས། བསྟན་བཅོས་ཀྱི་འོག་དེ་ལ་ཨ་ནི་ག་རེ་སྡོམ་འབྲི་ཡག་གི་ལམ་སྟེགས་འདི་གས་མི་འདུག་ཟེར། འོ་དེའི་ཆ་ཡོང་དུས་གང་ཡང་དེ་རྒྱ་གར་ནས་དཔེ་བླངས་བྱས། རྒྱ་གར་མཁས་པའི་བསྟན་བཅོས་བརྩམས་སྟངས་དཔེ་བླངས་བཞག་ཅིག་རེད་པས། ཡང་ན་ཆོས་ཀྱི་ས་བོན་གྱི་གསར་གཏོད་རང་བཞིན་རེད་པས་ཟེར། འོ་ད་འདི་ཚོ་ཡང་འདི་འདྲ་བྱས་རེ་རེ་བྱས་ཕར་དགོངས་པ་བཞེས་དགོས་ཡ་དང་བསམ་བློ་གཏོང་དགོས་ཡ། འོ་ད་དེ་ཚོ་ཡང་གནད་འགག་ཅིག་རང་བཞིན་ན་ཆགས་བསྡད་ཀྱི་རེད། འོ་དེ་ཡང་འདི་འདྲ་ཅིག་ངོ་སྤྲོད་ཅིག་བྱས། ད་དེ་སྡོམ་དེ་ད་ཁ་སང་ནང་བཞིན་སྔོན་མ་ཞུ་ཡ་ནང་བཞིན་རེད། འདིའི་ནང་ལོགས་ནས་ད་ནང་དོན་རིག་པ་ད་དཔེ་དེ་ཆོས་ཀྱི་གཞུང་གཏིང་ཟབ་པོ་ཅིག་གི་ས་བཅད་དང་འབྲེལ། ས་བཅད་བགོ་འགྲེམས་བྱེད་ཡག་གི་ནང་དོན་བསྡུས་ཅིག་ངོ་སྤྲོད་བྱེད་ཡག་ཅིག་ཡོང་གི་ཡོད་ཡིན་དུས་གང་ད་དེ་གའི་དེ་ཡང་ཚིག་འགྲེལ་ཙམ་མ་དང་ནང་དོན་ཞིབ་ཚགས་ངོ་སྤྲོད་བྱེད་ཡག་ངས་ཡོང་གི་མེད་ཡ་ཡིན་པ་བྱས། བྱས་དུས་གང་དེ་མི་དགོས་པ་བྱས། ད་ཚིག་ཙམ་ངོ་སྤྲོད་བྱས་བྱས་འགྲོ་བཞག་གི་ཡིན། ད་འདི་རེད། སྡོམ་ནི་གསུམ། སྡོམ་ནི་གསུམ་སྟེ། སྡོམ་ནི་གསུམ་སྟེ་ཆོས་སྡེ་ངོས་བཟུང་དང་། སྡོམ་ནི་ཆོས་སྡེ་ངོས་བཟུང་དང་། བཤད་ཉན་ཚུལ་དང་འབྲས་བུའོ། ཆོས་ནི་ལུང་དང་རྟོགས་པ་གཉིས། ལུང་ཆོས་བཀའ་དང་བསྟན་བཅོས་ཏེ། བཀའ་ལ་ཆེ་བ་རང་བཞིན་གཉིས། སྟོན་པའི་ཆེ་བ་རྣམ་གསུམ་སྟེ། སེམས་བསྐྱེད་ཚོགས་བསགས་སངས་རྒྱས་པའོ། རང་བཞིན་སྒྲ་བཤད་མཚན་ཉིད་དབྱེ། བསྟན་བཅོས་ཚུལ་ཡང་དེ་དང་མཚུངས། དེ་དང་མཚུངས། རྟོགས་པའི་ལམ་དང་འགོག་པ་ཡིན། བཤད་ཚུལ་བཞི་སྟེ་བཤེས་གཉེན་དང་། སྣོད་རུང་བྱེད་ཐབས་འཇུག་ཚུལ་ལོ། བཤེས་གཉེན་བསྟེན་ཚུལ་བླ་མར་འོས། སྣོད་རུང་ཐོས་དོན་མོས་གཉེར་དང་། དོན་མ་ཡིན་དང་དོན་མེད་སྤང་། བྱེད་ཐབས་ཆོས་ནི་ངོས་བཟུང་དང་། རྒྱུ་དང་ངོ་བོ་མན་ངག་བཞི། འཇུག་ཚུལ་གདུལ་བྱ་དགོས་པ་དང་། འབྲེལ་བ་ཉམས་ལེན་དབང་གིས་བཞི། ཉམས་ཚུལ་གསུམ་དང་འབྲས་བུ་གསུམ། སྤྱིར་འོ་ཟེར་དུས་གང་ད། དེའི་བར་དེ་རེད། དེའི་བར་དེ་ལ་ད་སྡོམ་ཟེར། དེའི་བར་གྱི་དེ་ག་དེ་ད་བསྟན་བཅོས་འདིའི་ནང་ལོགས་ཀྱི་གང་བཤད་པར་བྱ་བ། བསྟན་བཅོས་འདིའི་ནང་ལོགས་ཀྱི་སྡོམ་དེ་དེ་ག་དེ་རེད། སྡོམ་ནི་ཟེར། ད་དེ་རིང་སང་ཉིན་ན་ནང་དོན་གནད་བསྡུས་ཟེར་དེ་རེད་པ། འོ་ད་ནང་དོན་ཆ་ཚང་བཞི་ཅིག་བསྡུས་བཞག་ད་ངོ་མ་འདི་སྐབས་ཀྱི་སྡོམ་ཟེར་དེ་ཆོས་ཀྱི་སྡོམ་མང་ཆེ་ཤོས་དེ་མདོ་ཟེར་དང་སུ་ཏྲ་ཟེར་གི། སཾསྐྲྀཏ་ལེགས་སྦྱར་གྱི་ནང་སུ་ཏྲ་ཟེར་གི། ང་ཚོ་ཡིན་ན་ད་བོད་པའི་ཀློག་སྟངས་བྱས་ན་སུ་ཏྲ་ཟེར་དང་དོན་དག་གཅིག་ག་ཕར་བཀྲལ་ཡོད། བྱས་དུས་གང་ད་དེ་སྡོམ་ཟེར་ཡ་ད། ནང་དོན་ཕྱོགས་གཅིག་ག་ཕར་བསྡུས་བཞག་ཡིན་ན་ག་རེ་ཡིན་ཟེར་དུས་གང་ཆོས་དེ་ངོས་བཟུང་བ། ཆོས་ཟེར་མཁན་དེ་ངོས་འཛིན་པ། ཆོས་ཟེར་མཁན་དེ་ག་རེ་རེད། ཆོས་ཟེར་མཁན་དེ་ར་འཕྲོད་དགོས་ཀྱི་ཡོད་རེད་པ། འདིའི་སྐབས་པ་ཆོས་ཀྱི་ས་བོན་གྱི་ཆོས་འབྱུང་ཆེན་མོ་འདི་གི་དགོས་པ་དམིགས་ཡུལ་གཙོ་བོ་དེ། ནང་པ་སངས་རྒྱས་པའི་ཆོས་དེ་ངོས་འཛིན་གཏིང་ཟབ་པོ་ཅིག་ཡོང་ཡ། ཆོས་ཀྱི་ས་བོན་ད་ལྟ་ད་ག་ནང་བཞིན་ཆོས་ཟེར་མཁན་དེ་མ་ནོར་བ་མ་འཁྲུལ་བ་ཅིག་ཇི་མ་ཇི་བཞིན་ངོ་འཕྲོད་ཡོང་ཡ་གི་ཆེད་དུ། ཆོས་འབྱུང་ཆེན་མོ་འདི་བརྩམས་བཞག་ཡིན་པ་རེད། ཆོས་འབྱུང་ཆེན་མོ་འདི་བརྩམས་བཞག་རེད། བྱས་ཙང་འདིའི་ནང་ལོགས་དོན་དག་འདི་ག་རེ་རེད་ཟེར་དུས་གང་ཆོས་ཟེར་མཁན་འདི་ག་རེ་རེད་ཟེར། དེ་ངོས་འཛིན་པ་ཟེར། ནང་དོན་གཙོ་བོ་དེ་དེ་རེད། ནང་དོན་གཉིས་པ་དེ་དེ་ལྟ་བུའི་ཆོས་ལ་བཤད་ཉན་ག་འདྲ་བྱེད་དགོས་ཀྱི་རེད་ཟེར། བཤད་ཉན་ཚུལ་དང་ཟེར། ད་དེ་ལྟ་བུའི་ཆོས་དེ་ལ་བསླབ་པ་སློབ་གཉེར་ག་འདྲ་བྱེད་དགོས་ཀྱི་ཡོད་རེད། འཆད་ཉན་ག་འདྲ་བྱེད་དགོས་ཀྱི་ཡོད་རེད། འཆད་ཉན་ཚུལ་དང་། འོ་ད་དེ་འབྲས་བུ་ག་རེ་རེད། འོ་ཅི་དེ་གང་བསྡུས་བཞག་ཡིན་ན། ཆོས་ཀྱི་ས་བོན་གྱི་ཆོས་འབྱུང་ཆེན་མོ་འདི་གི་ནང་དོན་ཡོངས་སུ་རྫོགས་པ་དེ་འདིའི་གསུམ་གྱི་ནང་ལོགས་འདུས་འགྲོ་གི་རེད། འདིའི་ནང་ལོགས་ནས་ཁམས་གསུམ་བྱ་གི། ད་ལྟ་ཡོངས་སུ་རྫོགས་པ་ནང་དོན་ཡོངས་སུ་རྫོགས་པ་དེ་འདུས་བྱ་ཡིན་ན། འདིའི་གསུམ་གྱི་གང་ཕར་འདུས་འགྲོ་གི་རེད། ཆོས་སྡེ་ངོས་བཟུང་བ། བཤད་ཉན་ཇི་ལྟར་བྱེད་པ། དེ་གི་འབྲས་བུ། འོ་དེ་གསུམ་དེ་ངོ་སྤྲོད་བྱེད་ཡ་རེད། དང་པོ་ཆོས་ཟེར་མཁན་དེ་ངོ་མ་འཕྲོད་ལ། དེ་བཤད་ཉན་བྱེད་ཤེས་གི་མ་རེད་པ། བཤད་ཉན་བྱེད་ཡ་ལ་དགོས་པ་གཅིག་དགོས་གི་ཡོད་རེད། དམིགས་ཡུལ་གཅིག་དགོས་གི་ཡོད་རེད། བྱས་ཙང་ཆོས་དེ་ངོ་འཕྲོད་པའི་སྒང་ནས་ཆོས་དེ་ལ་བཤད་ཉན་བྱེད་པ། བཤད་ཉན་བྱེད་པ་ད་ཡང་དེ་གི་ནི་འབྲས་བུ་གཅིག་ཡིན་དགོས་གི་ཡོད་རེད། འབྲས་བུ་མེད་ཡ་ཡིན་པ་ཡིན་ན་དོན་གཉེར་བྱེད་དགོས་ཡ་རྒྱུ་མཚན་གཅིག་ཡོད་མ་རེད། འོ་དེ་བྱས། བྱས་དེ་གང་ད་འདི་ནས་བསྡོམས་ནས་ཆོས་སྡེ་ངོས་བཟུང་དང་ད་འདི་ན་ཆོས་སྡེ་ཟེར་གསུངས་ཤག་ཆོས་ཀྱི་སྡེ་གསུང་གི་ཡོད་ཡིན་པ་འདྲ། བྱས་དེ་ཆོས་སྡེ་ངོས་བཟུང་དང་བཤད་ཉན་ཚུལ་དང་འབྲས་བུའོ་ཟེར་རྐང་པ་འདི་གཉིས་ཆ་གི། ད་ཆོས་རྗེ་ས་པཎ་གྱིས་མཛད་བཞག་པའི་ཆོས་འབྱུང་ཆེན་མོ་འདི་གི་བརྗོད་བྱ་ཡོངས་སུ་རྫོགས་པ་ངོ་སྤྲོད་བྱས་བཞག་རེད། ད་འདི་ལ་ཡང་ཡང་བསྐྱར་འགྲེལ་པ་གཅིག་འགྲེལ་དགོས་ཀྱི་ཡོད་ན་བསྟན་བཤད་གཉིས། མདོར་བསྟན་པ་ཟེར་གི་སོགས་ལྟ་འདྲ་བོ་ཅིག་རེད། འདིའི་གཤམ་ནས་སྡོམ་དེ་གི་རྒྱས་པར་བཤད་པ་ཟེར། སྡོམ་དེ་ལ་ཡང་མདོར་བསྟན་པ་བསྟན་བཤད་གཉིས་ཀྱི་མདོར་བསྟན་པ་དང་རྒྱས་པར་བཤད་པ་ཟེར་གི་ས་བཅད་གཉིས་ཀྱི་སྒང་ནས་འགྲེལ་དགོས་ཀྱི་ཡོད་པའི་སོགས་ལྟ་འདྲ་བོ་ཅིག་ཡོད་རེད། ས་བཅད་གཉིས་ཀྱི་སྒང་ནས་འགྲེལ་དགོས་ཀྱི་ཡོད་དེ་གང་། གོང་གི་ད་ལྟ་ཚིགས་བཅད་འདི་གཉིས་སྡོམ་ནས་ཆོས་སྡེ་ངོས་བཟུང་དང་བཤད་ཉན་ཚུལ་དང་འབྲས་བུའོ་ཟེར་བ་དེ། སྡོམ་དེ་གི་མདོར་བསྟན་པ་ཟེར་བ་དེ་མདོར་བསྟན་རེད། ད་འདི་གི་ཕྱི་མ་དེ་ཚོ་རྒྱས་བཤད་རེད། ཕྱི་མ་དེ་ཚོ་རྒྱས་བཤད་རེད། བྱས་དེ་གང་ཡང་འདི་ང་ཚོའི་ཆོས་རྗེ་ས་པཎ་གྱི་ས་བཅད་བཀྲམ་སྟངས། ད་ང་ཚོ་མཁས་འཇུག་གི་དམིགས་ཡུལ་འཆད་པའི་ལེའུ་གི་ནང་ལོགས་ཡོད་རེད། ཡོད་ཡིན་པ་སོང་ཙང་བསྟན་བཤད་གཉིས་ཀྱི་སྒང་ནས་ས་བཅད་བཀྲམ་ཡ། ད་འདི་ཆོས་རྗེ་ས་པཎ་གྱི་མཁས་འཇུག་མཁས་པ་ལ་འཇུག་པའི་སྒོ་གི་དམིགས་ཡུལ་གཤམ། བཤད་པའི་ལེའུ་ནང་ཡོད་པ་ནང་བཞིན་འདི་ཡང་བསྟན་བཤད་གཉིས་ཀྱི་སྒང་ནས་ས་བཅད་འདི་འདྲ་ཅིག་བཀྲམ་བཞག་འདུག་བ། འོ་དེ་ཞིག་བྱས། ད་དེ་ནས་རྒྱས་བཤད་ལ། ཆོས་ནི་ལུང་དང་རྟོགས་པ་གཉིས། ལུང་ཆོས་བཀའ་དང་བསྟན་བཅོས་གཉིས། བཀའ་ལ་ཆེ་བ་རང་བཞིན་གཉིས། སྟོན་པའི་ཆེ་བ་རྣམ་གསུམ་སྟེ། འོ་དེ་བྱས། སེམས་བསྐྱེད་ཚོགས་བསགས་སངས་རྒྱས་པའོ། འོ་ད་འདི་བར་དུ་བྱས། ད་འདིའི་ནང་ལོགས་ནས་ཆོས་ཟེར་མཁན་དེ་ག་རེ་རེད་ཟེར་དུས་གང་། དེ་ལ་ལུང་གི་ཆོས་དང་རྟོགས་པའི་ཆོས་རྣམ་པ་གཉིས་ཡོད་རེད་ཟེར། ཆོས་ནི་ལུང་དང་རྟོགས་པ་གཉིས་ཟེར། ཆོས་དེ་ལ་ལུང་གི་ཆོས་དང་རྟོགས་པའི་ཆོས་ཟེར། བྱས་ཏེ། ད་ལུང་རྟོགས་པའི་ཆོས་གཉིས་བཤད་བཞག་རེད་པ། ད་འདི་སྐབས་པ། ད་འདི་ང་ཚོས་ལུང་མང་པོ་ཅིག་དྲངས་བྱས་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་དེ་ག་དེ་མ་གོ་བ་ཅིག་རྣམ་པ་ཚོ་མཁྱེན་གྱིན་པ་རེད། ཆོས་ནི་ལུང་དང་རྟོགས་པ་གཉིས་ཟེར། ཆོས་ཟེར་མཁན་འདི་ལ་ལུང་གི་ཆོས་གཅིག་དང་རྟོགས་པའི་ཆོས་རྣམ་པ་གཉིས་ཡོད། ལུང་ཆོས་བཀའ་དང་བསྟན་བཅོས་གཉིས། ལུང་གི་ཆོས་དེ་ལ་ཡང་དབྱེ་བ་གཉིས་སུ་ཕྱེ་བཞག་རེད། བཀའ་དང་བསྟན་བཅོས་རྣམ་པ་གཉིས་ཡོད། བྱས་དུས་སྒང་ལ་ད། དང་རྟེན་ཅན་གཉིས། ད་ག་འདྲ་ཟ་ག་བཞག་དགོས་གི་རེད། ག་འདྲ་ཟ་རྟེན་ཅན་ཡ་བཞག་དགོས་གི་རེད། ད་དེ་ཚོ་ད་དབུ་ཕར་གི་གཞུང་ལྷག་པར་ཕར་ཕྱིན་གི་མངོན་རྟོགས་རྒྱན་གི་གནས་སྐབས་ད་ང་ཚོ་འགྲེལ་བཤད་མང་པོ་ཞིག་ཅིག་བརྒྱབ་བསྡད་གི་ཡོད་རེད་པ། བྱེད་དུས་གང་ངས་འདི་ནས་ཞུ་མི་དགོས་པ་བྱེད། བྱེད་དུས་གང་ད་ག་འདྲ་ཟ་ཀ་ལ་ངོས་འཛིན་བྱེད་གི་རེད། ག་འདྲ་ཟ་རྟེན་ཅན་ཡ་ངོས་འཛིན་བྱེད་གི་རེད་ཟེར། དེ་ལྟ་བུའི་ལུང་གི་བསྟན་པ་དེ་ལ་ཡང་ཀ་དང་རྟེན་ཅན་རྣམ་པ་གཉིས་ཡོད་གསུངས་བཞག་རེད། དེ་ལྟ་བུའི་ཀ་དེ་ལ། ཀ་ལ་ཆེ་བ་རང་བཞིན་གཉིས་ཟེར་གི་འདིའི་བར་གྱི་ཆེ་བ་ཟེར་དེ་ཀ་གསུང་བ་པོ་ཟེར། སྟོན་པའི་ཆེ་བ་དང་། ཀ་ཁོ་རང་གི་རང་བཞིན་གྱི་ཆེ་བ་གཉིས་ཡོད་ཟེར། བྱེད་དུས་གང་ཀ་ཡི་ཆེ་བ་ལ། ཀ་གསུང་བ་པོ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆེ་བ་དང་། ཀ་ཁོ་རང་གི་རང་བཞིན་གྱི་ཆེ་བ་གཉིས་ཡོད་ཟེར། ཀ་ལ་གསུང་བ་པོའི་ཆེ་བ་དང་རང་བཞིན་གཉིས། འོ་ཀ་ལ་སྟོན་པ་པོའི་ཆེ་བ་དང་ཀ་ཁོ་རང་གི་རང་བཞིན། ཀ་ཁོ་རང་ག་འདྲ་ཟེར་ཡོད་རེད་ཟེར། རང་བཞིན་གཉིས་ཀྱི་སྒང་ནས་ངོ་སྤྲོད་ཀྱི་ཡོད་ཡིན་པ་བྱས། ཀ་ལ་གསུང་བ་པོའི་ཆེ་བ་དང་རང་བཞིན་གྱི་ཆེ་བ་གཉིས་ཀྱི་སྒང་ནས་ངོ་སྤྲོད་ཀྱི་ཡོད་ཡིན་པ་བྱས། བྱེད་དུས་གང་ད། ཀ་ལ་ཆེ་བ་རང་བཞིན་གཉིས། ཀ་ལ་འདི་བར་གསུང་བ་པོ་ཟེར། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆེ་བ་དང་། ཨ་ནི་ཀ་ཁོ་རང་ག་འདྲ་ཟེར་རེད། དེ་གི་རང་བཞིན་རྣམ་པ་གཉིས་བྱས། ད་ཀ་གསུང་བ་པོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆེ་བ་དེ་ཡང་རྣམ་པ་གསུམ་གྱི་ནང་འདུ་གི་རེད་གསུངས་བཞག་རེད། སྟོན་པའི་ཆེ་བ་རྣམ་གསུམ་སྟེ། སེམས་བསྐྱེད་ཚོགས་བསགས་སངས་རྒྱས་པའོ། སྟོན་པ་བཅོམ་ལྡན་འདས་ཀྱི་ཆེ་བ་དེ་རྣམ་གྲངས་མང་པོ་ཅིག་ཡོད་རེད། དེ་གས་དེ་ཆ་ཚང་གཅིག་ག་ཕར་བསྡུས་བཞག་ཡིན་ན་གསུམ་གྱི་ནང་ལོགས་འདུ་གི་རེད་གསུངས་བཞག་རེད། སྟོན་པའི་ཆེ་བ་རྣམ་གསུམ་སྟེ། དེ་ག་རེ་རེད། སེམས་བསྐྱེད་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཆེ་བ། བསྐལ་ཆེན་ད་ཚོགས་བསགས་པའི་ཆེ་བ་སངས་རྒྱས། ད་མ་གཞི་ང་ཚོས་ལབ་གི་རེད་བ། དང་པོ་བདག་ཅག་གི་སྟོན་པ་ཤཱཀྱའི་རྒྱལ་པོ་དེས་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་རྡོ་རྗེ་གདན་གྱི་སྤོ་ལ་མངོན་པར་རྫོགས་པར་སངས་རྒྱས་ཟེར་དེ་ད་ང་ཚོས་དུས་རྒྱུན་དུ་བཤད་བསྡད་མཁན་དེ་རེད། བྱས་ཙང་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ། མཐར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་གྱུར་པ། འོ་ད་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆེ་བ་གསུམ་ཡིན། སྤྱིར་བཏང་སངས་རྒྱས་ཀྱི་ཆེ་བ་མང་པོ་ཞེ་ཅིག་ཡོད་པ་ཡིན་པ་བྱས། འདི་གས་དེ་ཆ་ཚང་གཅིག་གི་ནང་ལོགས་ཕར་བསྡུས་བཞག་ཡིན་པ་ཡིན་ན། ད་འདི་འདྲ་གསུམ་གྱི་ནང་ལོགས་ཕར་འདུ་གི་རེད་གསུངས་བཞག་སྟོན་པའི་ཆེ་བ་རྣམ་གསུམ་སྟེ། སེམས་བསྐྱེད་ཚོགས་བསགས་སངས་རྒྱས་པའོ་གསུངས་བཞག་འོ་དེ་བྱས། བྱས་ཙང་ཀ་ལ་རང་བཞིན་ཀ་ལ་ཆེ་བ་རང་བཞིན་གཉིས་ཞེས་པའི་ཆེ་བ་དེ་སྟོན་པའི་ཆེ་བ་ཡིན་པ་བྱས། སྟོན་པའི་ཆེ་བ་དེ་ཡང་རྣམ་པ་གསུམ་གྱི་སྒང་ནས། རྣམ་པ་གསུམ་གྱི་ནང་ལོགས་ཕར་བསྡུས་བཞག་ད་འདི་ཞིབ་ཚགས་ཡིན་པ་ཡིན་ན་ཕ་གིའི་གཤམ་མ་ནས་ག་རེ་རེད་ཟེར་ན། ད་མཛད་པ་12ཀྱི་སྒང་ནས་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་རྒྱུས་ཅིག་ཞིབ་ཚགས་གཤམ་ནས་ངོ་སྤྲོད་བྱེད་ཡ་ཡིན་པ་བྱས། དེའི་ཆེད་ཡོང་དུས་སྒང་ལ་ད་འདི་དེ་གས་དེ་གི་ནང་དོན་དེ་བསྡུས་བཞག་ཡིན་པ་ཡིན་ན། ད་དེ་འདྲའི་རིགས་གསུམ་གྱི་ནང་ལོགས་ཕར་འདུ་གི་རེད། རིགས་གསུམ་གྱི་ནང་ལོགས་ཕར་འདུ་གི་རེད་ཟེར། འོ་དེ་བཀའ་གནང་བཞག་ཡིན་པ་བྱས། རང་བཞིན་སྒྲ་བཤད་མཚན་ཉིད་དབྱེ་ཟེར། ད་ལྟ་སྟོན་པའི་ཁ་གི་ཨ་ནི་ག་རེ་རེད་ཟེར་ན། ཕར་བལྟས་ཡོང་དུས་སྒང་ད་རང་བཞིན་ཟེར་བ་དེ་ལ། ད་སྒྲ་བཤད་ཀྱི་གཅིག་མཚན་ཉིད་ཀྱི་གཉིས། དབྱེ་བ་གི་གསུམ། སྒྲ་བཤད་པ། ད་ང་ཚོས་སྒྲ་བཤད་ཟེར་བ་འདི། སྐབས་འདིར་ཆོས་ཀྱི་ས་བོན་གྱི་དགོངས་པ་ནང་ལོགས་ཡོད་པའི་སྒྲ་བཤད་དེ་དང་། དེ་རིང་སང་ཉིན་ང་རང་ཚོས་གོ་དོན་དང་སྒྲ་བཤད་གཉིས་སུ་དབྱེ་བའི་སྒྲ་བཤད། འདི་གཉིས་ཆ་གི་སྒང་ནས་ལོགས་ཀ་ལོགས་ཀ་བཞག་ན་ཡི་ཆོག་ཙམ་འདྲ་བོ་ཡོད་རེད། ཡིན་ན་ཡི་སྐབས་འདིར་ཆོས་ཀྱི་ས་བོན་གྱི་གཞུང་འདི་འགྲེལ་བའི་གནས་སྐབས། མ་གཞི་ཆོས་ཀྱི་ས་བོན་གྱི་གཞུང་འདི་འགྲེལ་བའི་གནས་སྐབས་ལ་སྒྲ་བཤད་ཟེར་དེ་སཾསྐྲྀཏ་ལེགས་སྦྱར་གྱི་སྐད་སོར་བཞག་བྱས་རྗེས་སྒྲ་གི་རྩ་བ་ངོས་འཛིན་བྱེད་ཡ་དེ་དགོངས་བཞག་སྒྲ་གི་རྩ་བ་ག་རེ་རེད། དེ་ད་ཡིན་པ་ཡིན་ན་ད་ལྟ་ང་ཚོ་སྒྲ་བཤད་གོ་བ་ད་ལྟ་གོ་དོན་མཚན་ཉིད་འགྲེལ་ཡོང་བའི་གནས་སྐབས་ལ། སྒྲ་བཤད་ཟེར་ཡོང་བའི་གནས་སྐབས་ལ། བརྗོད་བྱ་དང་རྗོད་བྱེད་གཉིས་སུ་གྱེས་པའི་རྗོད་བྱེད་ཀྱི་སྒང་ཕར་འཇུག་འགྲོ་གི་རེད། སྒྲ་བཤད་དེ་བརྗོད་བྱ་དང་རྗོད་བྱེད་གཉིས་སུ་དབྱེ་བའི་རྗོད་བྱེད་ཀྱི་སྒང་ཕར་འཇུག་འགྲོ་གི་རེད། རྗོད་བྱེད་ཀྱི་གནས་བབ་དེ་ག་འདྲ་ཟིག་རེད། རྗོད་བྱེད་དེ་ག་འདྲ་ཟིག་རེད་ཟེར་གི། རྗོད་བྱེད་སྒྲ། རྗོད་བྱེད་སྒྲ་དེ་གི་གནས་ག་རེ་རེད་ཟེར་ན། དོན་གསལ་བར་བྱེད་པ་ལ་སྒྲ་བཤད་ཟེར། བརྗོད་བྱའི་དོན་གྱི་གནས་བབ་གསལ་བར་བྱེད་པ་ལ་མཚན་ཉིད་ཟེར། འོ་ད་འདི་གཉིས་དེ། སྒྲ་བཤད་དང་མཚན་ཉིད་གཉིས་དེ་ང་ཚོས་འདི་འདྲ་ཅིག་དབྱེ་བ་ཕྱེ་དགོས་པ་རེད། རྗོད་བྱེད་སྒྲ་གི་རྣམ་པ་གསལ་བར་བྱེད་མཁན་དེ་ལ་སྒྲ་བཤད་ཅེས། བརྗོད་བྱའི་དོན་གྱི་རྣམ་པ་ཇི་བཞིན་གསལ་བར་བྱེད་མཁན་དེ་ལ་མཚན་ཉིད་ཅེས། འོ་ཅི་དེ་གང་འདིའི་སྐབས་ཀྱི་མཚན་ཉིད། ད་ད་ག་ནང་བཞིན་གོ་དོན་དང་མཚན་ཉིད་གཉིས་གཅིག་ཏུ་འཇུག་པ་དང་། གཅིག་ཡིན་དང་མི་ཡིན་ཅི་རིགས་ཀྱི་ཁྱད་པར་ཅིག་ཡོང་གི་ཡོད་རེད། མཚན་ཉིད་དང་གོ་དོན་གཉིས་གཅིག་ཡིན་པའི་གནས་སྐབས་དང་། མཚན་ཉིད་དང་གོ་དོན་གཉིས་ཐ་དད་ལ་ཡོད་པའི་གནས་སྐབས། མཚན་ཉིད་ཟེར་བའི་གནས་སྐབས་ལ་བརྗོད་བྱའི་དོན་དེ་ཇི་བཞིན་གསལ་བར་བྱེད་མཁན་གྱི་ངག་གོ་གི་ཡོད་རེད། བརྗོད་བྱའི་དོན་དེ་ད་ག་རང་གསལ་བར་བྱེད་པ་ལ་རྗོད་བྱེད་ཚིག་ད་ག་རང་གིས་གསལ་ཐུབ་མཁན། རྗོད་བྱེད་ཚིག་དེ་མ་ཡིན་པའི་བརྗོད་བྱའི་དོན་དེ་གསལ་བར་བྱེད་ཡ་ལ། གསལ་བར་བྱེད་མཁན་གྱི་ཚིག་གཞན་ཡོད་ཆོག་གི་རེད་དེ། ཚིག་དེ་གིས་བརྗོད་བྱའི་དོན་དེ་ཇི་བཞིན་གསལ་ཐུབ་མཁན། བརྗོད་བྱའི་དོན་དེ་ཇི་བཞིན་གསལ་ཐུབ་མཁན། དེ་གཉིས་བར་ཨ་ནི་ག་རེ་ཚད་མ་རིག་པའི་རིགས་ལམ་གྱི་ཨ་ནི་ག་རེ་མཚན་མཚོན་ཁྱད་པར་དགོས་ཀྱི་ཟེར་གི་བཟོ་ལྟ་འདྲ་བོ་ཅིག་བཤད་གི་ཡོད་རེད། མཚན་ཉིད་ཟེར་དུས་གང་། མཚོན་བྱའི་དོན་དེ་ཇི་བཞིན་མཚོན་པར་བྱེད་ཐུབ་པ། ད་ག་རང་གིས་མཚོན་པར་བྱེད་ཐུབ་མཁན་གྱི་ཚིག་ཅིག་གོ་གི་ཡོད་རེད་པ། མཚོན་བྱའི་དོན་དེ་ཚིག་ད་ག་རང་དེ་ཁོ་ནས་མཚོན་པར་བྱེད་མཁན་གྱི་ཚིག་ཅིག་གོ་གི་ཡོད་རེད་པ། འོ་དེའི་ཆ་ཡོང་དུས་གང་ད་དེའི་བར་དེ་ལ་ཨ་ནི་ག་རེ་རེད་ཟེར་ན་ཡང་འདི་འདྲའི་ཁྱད་པར་ཡོང་གི་ཡོད་རེད། འདི་འདྲའི་ཁྱད་པར་འགྲོ་གི་ཡོད་ཡིན་པ་བྱས། བྱས་དུས་གང་མཚན་ཉིད་དང་གོ་དོན་ཟེར་ཡོང་བའི་གནས་སྐབས། ད་ང་ཚོས་འདིའི་སྐབས་སྒྲ་བཤད་དང་མཚན་ཉིད་གཉིས་ཆ་རེད། སྒྲ་བཤད་ཟེར་ཡོང་དུས་གང་རྗོད་བྱེད་སྒྲ་གི་སྒང་ཕར་བཞག་མཚན་ཉིད་ཟེར་ཡོང་བའི་གནས་སྐབས་རྗོད་བྱེད་དོན་གྱི་སྒང་ཕར་བཞག་རྗོད་བྱེད་སྒྲ་གསལ་བར་བྱེད་མཁན། རྗོད་བྱེད་སྒྲ་གི་གནས་བབ་གསལ་བར་བྱེད་མཁན་དེ་ལ་སྒྲ་བཤད། རྗོད་བྱེད་དོན་གྱི་ནི་ག་རེ་རེད་ཟེར་ན་གནས་བབ་གསལ་བར་བྱེད་མཁན་དེ་ལ་མཚན་ཉིད། རྗོད་བྱེད་དོན་གྱི་གནས་བབ་ཇི་བཞིན་གསལ་བར་བྱེད་པ། རྗོད་བྱེད་དོན་གྱི་གནས་བབ་གསལ་བར་བྱེད་མཁན་གྱི་རྗོད་བྱེད་སྒྲ་དེ་ད་ག་རང་ངེས་བསྡད་མཁན་ཅིག་ལ་ད་མཚན་ཉིད། འོ་དེ་གསུངས་བཞག་ཡིན་པ་རེད། འོ་དེའི་ཆ་ཡོང་དུས་གང་ལ། ཀ་དེ་ལ་ཡང་། ཀ་ཞེས་བརྗོད་པའི་སྒྲ་བཤད། ཀ་དེ་ལ་ཨ་ནི་ག་རེ་རེད་ཟེར་ན། ཀ་ཡིན་དེ་ཨ་ནི་ག་རེ། དེ་གི་ཨ་ནི་ག་རེ་རེད་ཟེར་ན་རང་བཞིན་གསལ་བར་བྱེད་པའི་མཚན་ཉིད། དབྱེ་ཟེར་བའི་གནས་སྐབས་ཀ་ལ་དབྱེ་ན་ག་རེ་ག་རེ་འདུག་ཟེར། དབྱེ་བ། དབྱེ་བ་བཤད་པ། འོ་གསུམ་གྱི་སྒང་ནས་ངོ་འཕྲོད་ཀྱི་རེད། ཀ་གི་རང་བཞིན་ངོ་འཕྲོད་ཡ་ལ་སྒྲ་བཤད་ཀྱི་སྒང་ནས་རྗོད་བྱེད་ཀྱི་སྒྲ་གི་གནས་ཚུལ་ཇི་བཞིན། མཚན་ཉིད་ཀྱི་སྒང་ནས་རྗོད་བྱེད་དོན་གྱི་གནས་བབ་ཇི་བཞིན། དབྱེ་བ་གི་སྒང་ནས་ནང་གསེས་དབྱེ་བ་ག་རེ་ག་རེ་འདུག་དེ་དེ་གི་གནས་བབ་ཇི་བཞིན་ར་འཕྲོད་པའི་གནས་སྐབས་ལ་ད་ཀ་ཟེར་གི་གནས་ཚད་དེ། བཀའ་དང་བསྟན་བཅོས་གཉིས་སུ་དབྱེ་བའི་ཀ་ཟེར་གི་གནས་བབ་དེ། འདི་ར་ཅིག་ཧ་གོ་ཐུབ་ཀྱི་ཡོད་རེད་པ། འོ་དེ་བྱས་ཡོང་བའི་གནས་སྐབས་ལ། རང་བཞིན་སྒྲ་བཤད་མཚན་ཉིད་དབྱེ་ཟེར་གི་དེ་གི་ཀ་ཅིག་བསྟན་བཅོས་ཚུལ་ཡང་དེ་དང་མཚུངས། ཀ་ལ་དེ་འདྲ་རེད་དེ། བསྟན་བཅོས་ཡང་དེ་ཡང་གཅིག་པ་གཅིག་རྐྱང་ཡིན་ཟེར། བསྟན་བཅོས་ཀྱི་རང་བཞིན་ལ་ཡང་སྒྲ་བཤད། ཨ་ནི་མཚན་ཉིད་དབྱེ་བ་གི་སྒང་ནས་ཧ་གོ་དགོས་ཀྱི་ཡོད་རེད། རང་བཞིན་སྒྲ་བཤད་དབྱེ་བ་གི་སྒང་ནས་ཧ་གོ་དགོས་ཀྱི་ཡོད་རེད། རང་བཞིན་ག་འདྲ་ཟིག་རེད། སྒྲ་བཤད་ག་འདྲ་ཟིག་རེད། དེ་དབྱེ་བ་ག་རེ་ཟིག་འདུག་དབྱེ་བ་ག་རེ་ག་རེ་འདུག་ཟེར། འོ་དེ་འདྲའི་གནས་ཚད་ཅིག་གི་སྒང་ནས་ཧ་གོ་དགོས་ཀྱི་ཡོད་པ་ཡིན་པ་སོང་ཙང་བསྟན་བཅོས་ཚུལ་ཡང་དེ་དང་མཚུངས། ད་དེའི་ལབ་དེ་གང་ད་འདིའི་ཡན་འདབ་ནས་ལུང་། ད་ལྟ་ནི་ག་རེ་ཆོས་ལ་ལུང་དང་རྟོགས་པ་གཉིས་ཡོད་མཁན་གྱི་ནང་གི་ལུང་གི་ཆོས་ཟེར་དེ་ངོ་སྤྲོད་ཟིན་པ་ཡིན་པ་བྱས། ལུང་གི་ཆོས་ཟེར་དེ་ངོ་སྤྲོད་ཟིན་པ་ཡིན་པ་བྱས། བྱས་ཙང་ཆོས་ལ་ལུང་དང་རྟོགས་པ་གཉིས་སུ་ཡོད་པའི་ཆོས་ནི་ལུང་དང་རྟོགས་པ་གཉིས་ཞེས་པའི་འདིའི་གོང་དུ་ནི་ལུང་གི་ཆོས་དེ་དེ་འདི་འདྲ་ཅིག་ངོ་སྤྲོད་ཟིན་པ་ཡིན་པ་བྱས། ད་རྟོགས་པའི་ཆོས་ཟེར་དེ། རྟོགས་པ་རྟོགས་པའི་ལམ་དང་འགོག་པ་ཡིན། རྟོགས་པའི་ཆོས་ཟེར་དེ་ལམ་བདེན་དང་འགོག་བདེན་གཉིས་རེད། འོ་ཅིག་རྟོགས་པའི་ཆོས་ཟེར་དེ་ལམ་བདེན་དང་འགོག་བདེན་གཉིས། ད་འདི་གའི་དེ་གི་ལམ་བདེན་ག་འདྲ་ཟིག་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། འགོག་བདེན་ག་འདྲ་རེད། གྲུབ་མཐའི་དབང་དུ་བཏང་བ་ཡིན་ན་འགོག་བདེན་དང་ལམ་བདེན་གྱི་བཞག་སྟངས། དེ་ནས་བོད་ཁ་བ་གངས་ཅན་གྱི་མཁས་པ་རྣམས་ཀྱི་ནི་ག་རེ་མཁས་གྲུབ་རིམ་བྱོན་གྱི་འདི་ལ་དགོངས་པ་འགྲེལ་སྟངས་ཚིག་ཟུར་མཐུན་དང་མི་མཐུན་ལ་སོགས་པ་ད་ང་ཚོའི་བཤད་གྲྭ་ཁག་རེད། ད་འདི་སློབ་གཉེར་གནང་མཁན་ཚོ་ད་དེའི་སྐོར་དེ་མང་པོ་ཞེ་ཅིག་ཡོད་ཡིན་པ་བྱས། འོ་ད་དེ་ཚོ་རྣམ་པ་ཚོ་མཁྱེན་བསྡད་ཀྱི་ཡོད་ཡིན་པ་སོང་ཙང་འདི་ནས་སྤྲོས་ཀྱིས་བཤད་མི་དགོས་པ་ཡིན་པ་བྱས། འོ་སྤྱི་ཡོངས་དེ་གང་ད་རྟོགས་པའི་ཆོས་དེ་ནི་ག་རེ་ལམ་བདེན་པ་དང་འགོག་པ་བདེན་པ། ལམ་དང་འགོག་པ་ཡིན། འོ་ལམ་བདེན་དང་འགོག་བདེན་གཉིས་ཀྱི་སྒང་བཞག་བཞག་ཡིན་པ་བྱས། ད་དེའི་ཡན་འདབ་ནས་ག་རེ་གྲུབ་པ་རེད་ཟེར་ཏེ། ཆོས་ངེས་བཟུང་བ་ཟེར། ཆོས་དེ་ངེས་བཟུང་དང་བཤེས་གཉེན་ཚུལ་དང་འབྲས་བུའོ་ཟེར་གི། ཆོས་ངེས་བཟུང་བའི་སྐོར་དེ་ད་དོན་དག་དེ་དེའི་ནང་དུ་བ་འདུས་བཞག་ཡིན་པ་བྱས། ཆོས་ངོས་འཛིན་བྱེད་ཡ་ལ་ག་རེ་རེད་ཟེར་ཏེ་གང་། ལུང་གི་ཆོས་དང་རྟོགས་པའི་ཆོས་ཟེར། ལུང་རྟོགས་ཀྱི་ཆོས་གཉིས་ཡོད་རེད་ཟེར། ལུང་གི་ཆོས་ལ་བཀའ་དང་བསྟན་བཅོས་གཉིས་ཡོད་རེད་ཟེར། བཀའ་ལ་ཨ་ནི་ག་རེ་རེད་ཟེར་ན། སྟོན་པ་རྫོགས་པའི་སངས་རྒྱས་ཀྱི་མཆེད་པ་དང་བཀའ་ཁོ་རང་གི་རང་བཞིན་གཉིས། སྟོན་པའི་མཆེད་པ་དེ་ལ་ཡང་ཨ་ནི་ག་རེ་སེམས་བསྐྱེད་པ། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ། མཐར་རྡོ་རྗེ་གདན་གྱི་སྤོ་ལ་མངོན་པར་རྫོགས་པར་སངས་རྒྱས་པ་ཟེར་གི། གསུམ་གྱི་བཤད། རང་བཞིན་ལ་ཡང་སྒྲ་བཤད་མཚན་ཉིད་དབྱེ་བ། ད་ག་ནང་བཞིན་བསྟན་བཅོས་ལ་ཡང་ཨ་ནི་ག་རེ་རང་བཞིན། སྒྲ་བཤད་རང་མཚན་ཉིད་དབྱེ་བ། འོ་དེ་གས་དེ། སྒང་ནས་ལུང་གི་ཆོས་དེ་ངོ་སྤྲོད་ཟིན་པ་ཡིན་པ་བྱས། དེ་ནས་རྟོགས་པའི་ཆོས་ལ་ཨ་ནི་ག་རེ་རེད་ཟེར་ན། ད་འགོག་ལམ་གྱིས་བསྡུས་པའི་ད་ཆོས་དེ་བཞག་བཞག་ཡིན་པ་བྱས། བྱས་དེ་གང་ད་འདིའི་ཡན་འདབ་ནས། ཆོས་ངེས་བཟུང་བ་ཟེར། ཆོས་ངེས་བཟུང་བ་ཟེར་བ་སྡོམ་གྱི་ནང་དུ་ནི། ད་ལྟ་ནི་ག་རེ་སྡོམ་གསུམ་པ་ཕར་བགོས་བཞག་ན་ཆོས་ངེས་བཟུང་བ་ཟེར་ཏེ། ད་འདི་ནི་ད་ག་རེ་བཤད་ཚུལ་བཞི་སྟེ་བཤེས་གཉེན་དང་། ད་བཤེས་གཉེན་ཚུལ་དང་ཟེར། དེ་ལྟ་བུའི་ཆོས་དེ་དེ་འདྲ་ཡིན་པ་ཡིན་ན། ད་དེ་ལྟ་བུའི་ཆོས་དེ་ལ་འཆད་ཉན་གྱི་བྱ་བ་ག་འདྲ་ཅིག་བགྱི་དགོས་ཀྱི་ཡོད་རེད། འཆད་ཉན་གྱི་བྱ་བ་བགྱི་ན། བྱ་བ་བྱེད་པ་ལ་ཆ་རྐྱེན་ག་རེ་ག་རེ་དགོས་ཀྱི་ཡོད་རེད་ཟེར་ཏེ། མ་གཞི་ད་ག་རང་རེད་བ། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཚུལ་ཇི་སྙེད་ཅིག་གསུངས་བཞག་དེ་གས་དེ་ འཆད་ཉན་ལ་བརྟེན་བྱས་འཛིན་སྐྱོང་སྤེལ་གསུམ་གྱི་བྱ་བ་བྱེད་ཡ་ལ་ཆོས་འཆད་ཉན་མི་ལ། འཆད་ཉན་གྱི་བྱ་བ་ལ་བརྟེན་བྱས་ཡོང་དགོས་ཀྱི་རེད་མ་གཏོགས། འཆད་ཉན་མ་ཡིན་པའི་སྒང་ནས་ཨ་ནི་ག་རེ་རེད་ཟེར་ན་ད། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ལམ་ཁ་གཞན་དག་ཅིག་ཡོད་མ་རེད་བ། སྟོན་པ་བདེ་བར་གཤེགས་པའི་ཆོས་ཚུལ་དེ་ཉིད་འཛིན་སྐྱོང་སྤེལ་གསུམ་བྱེད་ཡག་ལ། བཤད་ཉན་བྱེད་ཡག་དེ་རེད་པ། བཤད་ཉན་གྱི་བྱ་བ་བྱེད་ཡག་དེ་རེད་པ། བཤད་ཉན་གྱི་བྱ་བ་བྱེད་དགོས་དུས་གང་ད། བཤད་ཉན་གྱི་བྱ་བ་བྱེད་ས། བཤད་ཉན་གྱི་བྱ་བ་ཇི་ལྟ་བ་བཞིན་དུ་འབྱུང་བ་ལ་སོགས་པ་ད་དེ་ག་དེ་མཐུན་རྐྱེན་དང་ཆ་རྐྱེན་དགོས་ཀྱི་ཡོད་ཡིན་པ་སོང་ཙང་ཆོས་གཞིས་དང་དགོན་པ་ལ་སོགས་པ་ད་དེ་འདྲ་ཅིག་ཡོང་གི་ཡོད་རེད་པ། དེ་ག་དེ་འཆད་ཉན་བྱེད་པའི་ཆ་རྐྱེན་གྱི་བཟོ་ལྟ་འདྲ་བོ་ཅིག་རེད། འཆད་ཉན་བྱེད་པའི་ཆ་རྐྱེན་གྱི་བཟོ་ལྟ་འདྲ་བོ་ཅིག་རེད། བྱས་ཙང་འདིའི་བཤད་ཉན་མ་བྱེད་ཡ་ཅིག་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་དེ་ག་དེ་ད་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ལམ་ཁ་གཞན་དག་ཅིག་ཡོད་མ་རེད་པ། མེད་ཡ་ཡིན་པ་སོང་ཙང་ཆོས་ཀྱི་ས་བོན་གྱི་ད་ལྟ་ང་ཚོ་ཆོས་འབྱུང་ཆེན་མོ་འདི་གི་ནང་ལོགས་པ་ཡི་ཆོས་ངོ་སྤྲོད་པའི་ངོ་སྤྲོད་བྱེད་པའི་རྗེས་ད་ག་རང་དེ་ལ་བཤད་ཉན་ག་འདྲ་བྱེད་དགོས་ཀྱི་ཡོད་རེད། འཆད་ཉན་བྱེད་སྟངས་ཀྱི་རིམ་པ་དེ་འཆད་ཉན་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་གི་འཆད་ཉན་གྱི་རིམ་པ་དེ་འདི་འདྲ་ཅིག་བཀའ་གནང་བཞག་རེད་པ། འོ་ད་བཤད་ཚུལ་ལ་ཡང་དབྱེ་བ་ཕྱེ་ཡ་ཡིན་ན་ནང་གསེས་དབྱེ་བ་བཞི་ཡོད་རེད། གསུངས་བཞག་རེད། བཤད་ཚུལ་བཞི་སྟེ་བཤེས་གཉེན་དང་སྣོད་རུང་བྱ་ཐབས་འཇུག་ཚུལ་ལོ་གསུངས་བཞག་རེད། འོ་ད་འཆད་ཉན་བྱེད་ཡ་ལ། འཆད་ཉན་བྱེད་དགོས་དུས་གང་ཆ་རྐྱེན་བཞི་ཚང་དགོས་ཀྱི་ཡོད་རེད། ཆ་རྐྱེན་དང་པོ་དེ་ག་རེ་རེད་ཟེར་དུས་གང་བཤེས་གཉེན། འཆད་མཁན་གྱི་དགེ་བའི་བཤེས་གཉེན་ཅིག་དགོས་ཀྱི་ཡོད་རེད་པ། འཆད་པ་པོ་ཞིག་དགོས་ཀྱི་ཡོད་རེད་པ། འཆད་ཉན་གྱི་བྱ་བ་ཅིག་དགོས་ཀྱི་ཡོད་པ་ཡིན་ན་འཆད་པ་པོ་ཅིག་དགོས་ཀྱི་ཡོད་རེད། བཤད་མཁན་ཅིག་དགོས་ཀྱི་ཡོད་རེད་པ། འཆད་མཁན་ཅིག་མེད་ཡ་ལ་འཆད་ཉན་གྱི་བྱ་བ་ཡོང་གི་ཡོད་མ་རེད་པ། ནང་པ་སངས་རྒྱས་པའི་ཆོས་ཚུལ་འདི་འཆད་པ་པོ་ལ་ཁོ་རང་ཁོ་རང་ཨ་ནི་ག་རེ་དམིགས་བསལ་གྱི་ཆ་རྐྱེན་ཅིག་ཡོད་རེད་པ། ད་ག་རང་དགེ་རྒན་ཅིག་ཡིན་པ་ཡིན་ན་དགེ་རྒན་ཁོ་རང་དམིགས་བསལ་གྱི་ཆ་རྐྱེན་ཅིག་ཡོད་རེད་པ། དེ་རིང་སང་ཉིན་ཡིན་པ་ཡིན་ན་སློབ་ཐོན་གྱི་ལག་ཁྱེར་དགོས་ཡ་ལ་སོགས་པ། ད་ག་ནང་བཞིན་དམའ་རིམ་གྱི་དགེ་རྒན་ཡོད་འོས་སྦྱོང་དགོས་ཡ་ལ་སོགས་པ། ད་ཁོ་རང་ཁོ་རང་ཨ་ནི་ག་རེ་རེད་ཟེར་ན། ཤེས་ཚད་ཀྱི་ཆ་ནས། ཀུན་སྤྱོད་ཀྱི་ཆ་ནས། ཉམས་མྱོང་གི་ཆ་ནས། ཁོ་རང་ཁོ་རང་ཆ་རྐྱེན་ཞིག་བཞག་བཞག་ཡོད་རེད་པ། ང་རང་ཚོ་ནང་པ་སངས་རྒྱས་པའི་གཞུང་ཆོས་ཚུལ་འདི་གའི་འདི་འཆད་ཉན་གནང་མཁན་ཞིག་ལ་ཡང་དགེ་བའི་བཤེས་གཉེན་ལ་ཆ་མཚོན་པ་ཡིན་པ་ཡིན་ན། མཁན་པོ་ཟེར། ད་མདོ་ཕྱོགས་ཟེར་དགོས་ཀྱི་རེད། འདི་བ་ཚོ་ན་མཁན་པོ་ཟེར་ལབ་དགོས་རེད་པ། དེ་དམིགས་བསལ་གྱི་ཆ་རྐྱེན་གཅིག་དགོས་ཀྱི་རེད་པ། སློབ་དཔོན་ཟེར་ཡོང་དུས་གང་ཁོ་རང་དམིགས་བསལ་གྱི་ཆ་རྐྱེན་གཅིག་དགོས་ཀྱི་ཡོད་རེད་པ། གསང་སྔགས་གཞུང་ལ་རྡོ་རྗེ་སློབ་དཔོན་ཟེར་ཡོང་བའི་གནས་སྐབས་དེ་རང་ལ་དམིགས་བསལ་གྱི་ཆ་རྐྱེན་གཅིག་དགོས་ཀྱི་ཡོད་རེད་པ། འོ་དེ། བྱས་ཙང་། དེ་ལྟ་བུའི་འཆད་ཉན་གྱི་བྱ་བ་བྱེད་ཡ་ལ་བཤད་པ་པོ་ཞིག་དགོས་ཀྱི་ཡོད་ཡིན་པ་སོང་ཙང་ད་བཤེས་གཉེན་ཟེར་བ་དེ་རེད། དང་། སྣོད་རུང་ཟེར་ཡོང་བའི་གནས་སྐབས། སྣོད་རུང་བ། འཆད་ས་གི་སློབ་མ་དེ། བཤད་མཁན་གཅིག་པོ་ཡོད་པ་ཡིན་ན་དེ་ལ་འཆད་ཉན་འཁྱོངས་གི་མ་རེད་པ། བཤད་མཁན་གཅིག་ཡོད་པ་ཡིན་ན་དེ་གི་ཕར་ཨ་ནི་ག་རེ་རེད། བྱ་བ་བྱེད་ས་བཤད་ས་གི་སློབ་མ་གཅིག་དགོས་ཀྱི་ཡོད་རེད་པ། སློབ་མ་དེ་ཡང་སྣོད་རུང་བ། སྣོད་དང་ལྡན་པ་གཅིག་སྣོད་དུ་རུང་བ་གཅིག་དགོས་ཀྱི་ཡོད་རེད། སྣོད་དུ་མ་རུང་བ་གཅིག་ལ་ཨ་ནི་ག་རེ་རེད་ཟེར་ན། བཤད་གི་བསྡད་ཡ་ཡིན་པ་ཡིན་ན་དུས་ཚོད་འཕྲོ་བརླག་ཡིན་འགྲོ། འདི་ཨ་ནི་ག་རེ་རེད་ཟེར་ན་འཆད་ཉན་ཡོང་གི་མ་རེད་པ། ལྷག་པར་ནང་པའི་ཆོས། ལྷག་པར་བཀའ་གསང་སྔགས་རྡོ་རྗེ་ཐེག་པ་འདྲ་བོ་ཟིག་ཡིན་པ་ཡིན་ན། དེ་ལ་སྣོད་ལྡན་གྱི་སློབ་མ་གཅིག་དགོས་ཀྱི་ཡོད་རེད་པ། ད་དེ་མ་ཡིན་མཁན་ག་རེ་ཟིག་ཡིན་པ་ཡིན་ན་ཐུན་མོང་གི་རིག་གནས་ཤིག་སྦྱང་གི་ཡོད་པ་ཡིན་ན་ཡང་སྣོད་རུང་བ། ཁོ་ག་རེ་རེད་ཟེར་ན་སློབ་སྦྱོང་བྱེད་མཁན་ཅིག་དགོས་ཀྱི་ཡོད་རེད་པ། སློབ་སྦྱོང་མི་བྱེད་མཁན་ཅིག་ག་སློབ་སྦྱོང་སྤྲད་ཡ་ཡིན་པ་ཡིན་ན་དེ་ཕན་ཐོགས་མེད་པའི་ལས་ཀ་རེད་པ། བྱས་ཙང་སློབ་སྦྱོང་བྱེད་མཁན་ཅིག་སློབ་སྦྱོང་བྱེད་ཡ་ལ་ཡང་ཁོ་རང་ཁོ་རང་ཨ་ནི་ག་རེ་སློབ་སྦྱོང་བྱེད་ཡ་གི་ད་ཆ་རྐྱེན་དེ་གས་དེ་ཚང་མཁན་ཅིག་དགོས་ཀྱི་ཡོད་རེད་པ། ཆ་རྐྱེན་དེ་གས་དེ་ཚང་མཁན་ཅིག་དགོས་ཀྱི་ཡོད་རེད་པ། འོ་དེའི་ཆེད་ཡོང་བའི་གནས་སྐབས་སྣོད་རུང་ཟེར་ཡོང་བའི་གནས་སྐབས་བཤད་ཉན་བྱེད་ས་གི་ད་ཕར་བཤད་ས་གི་ཡུལ་སློབ་མ་དེ་གས་དེ་རེད། བཤད་ཐབས་ཟེར། ད་ཡང་ཨ་ནི་ག་རེ་འདི་ནས་གསུངས་བཞག་སྟེ་ད་འཆད་ཉན་བྱེད་ཤེས་མཁན་ཅིག་དགོས་ཀྱི་ཡོད་རེད་པ། བཤད་ཉན་བྱེད་མི་ཤེས་མཁན་ཅིག་གིས་ཨ་ནི་ག་རེ་བཤད་ཐབས་མ་མཁས་ཡ་ཡིན་པ་ཡིན་ན། བཤད་ཐབས་མི་ཤེས་མཁན་ཅིག་གིས་འཆད་ཉན་གྱི་བྱ་བ་ཡོང་གི་མ་རེད་པ། འཆད་ཉན་གྱི་བྱ་བ་ཡོང་ཡ་ལ་བཤད་ཤེས་མཁན་ཅིག་ག་འདྲ་ཅིག་བཤད་དགོས་འདུག་ཟེར། ད་བཤད་ཐབས་ཡན་ལག་ལྔ་ཟེར་གི་སོགས་དང་འདྲ་བོ་ད་ང་ཚོ། འདི་འདྲ་ཅིག་ཡོད་རེད་པ། ད་ཆོས་རྗེ་ས་པཎ་རང་གིས་མཛད་བཞག་པའི་མཁས་འཇུག་གི་ནང་ལོགས་པ། བཤད་པའི་ལེའུ་གི་ནང་ལོགས་པ། ད་བཤད་ཐབས་མང་པོ་ཅིག་ངོ་སྤྲོད་བྱས་ཡོད་རེད། ད་བཤད་ཐབས་ཀྱི་སྐོར་དེ་རྣམ་བཤད་རིག་པ་གི་ནང་ལོགས་པ་བཤད་ཐབས་ཡན་ལག་ལྔ། འོ་ད་དེ་ད་ང་ཚོ། ད་ལྟ་གནད་འགག་ཆེན་པོ་ཅིག་ཆགས་རྗེས་ཆོས་རྗེ་ས་པཎ་གྱི་མཁས་འཇུག་གི་ནང་ལོགས་ཀྱི་བཤད་ཐབས་དེ་ཚོ་ཡི་གཙོ་བོ་གཙོ་བོ་དེ་བཤད་ཐབས་ཡན་ལག་ལྔ་དེ་རྩལ་དུ་འདོན་ཅིག་བཀའ་གནང་བསྡད་ཀྱི་འདུག་པ། ད་དེ་རིང་སང་ཉིན་ཆ་མཚོན་པ་ཡིན་པ་ཡིན་ན། སྔོན་འགྲོ་སློབ་གྲྭ་ཟིག་ཡིན་པ་ཡིན་ན་སྔོན་འགྲོ་སློབ་མ་དེ་གས་དེ་བཤད་ཐབས་ག་རེ་ག་རེ་དགོས་ཀྱི་ཡོད་རེད། གཞི་རིམ་གྱི་ཨ་ནི་ག་རེ་འཛིན་ཁང་ནང་ལོགས་པ་བཤད་ཐབས་ག་རེ་ག་རེ་ཟིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་ག་རེ་མཐོ་རིམ་སློབ་གྲྭ་ཡིན་པ་ཡིན་ན་དངོས་གཞི་ལ་བཤད་ཐབས་ག་འདྲ་ཟིག་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། ཞིབ་འཇུག་འཛིན་གྲྭ་ཟིག་ཡིན་པ་ཡིན་ན་བཤད་ཐབས་ག་འདྲ་ཟིག་བེད་སྤྱོད་གཏང་དགོས་ཀྱི་ཡོད་རེད་ཟེར་བ་དེ་བཤད་ཐབས་དེ་ཚོ་ལོགས་ལོགས། ད་ག་ནང་བཞིན་སློབ་ཚན་ནང་གཏོགས་པའི་སྨན་པ། གསོ་བ་རིག་པ་སློབ་གཉེར་བྱེད་མཁན་ཅིག་གསོ་བ་རིག་པ་སློབ་སྦྱོང་བྱེད་མཁན་ཅིག་ལ་ཡང་བཤད་ཐབས་ག་རེ་ག་རེ་དགོས་ཀྱི་ཡོད་རེད། ད་ཡང་དངོས་ཁམས་ཀྱི་སོ་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་ཁམས་ཚན་རིག་ངོ་སྤྲོད་བྱེད་ཡ་ལ་བཤད་ཐབས་ག་རེ་ག་རེ་དགོས་ཀྱི་ཡོད་རེད། ད་ད་ག་ནང་བཞིན་རྩོམ་རིག་གི་སོ་ལྟ་འདྲ་བོ་སྙན་ངག་གི་སོ་ལྟ་འདྲ་བོ་ད་འདི་འདྲ་ཞིག་ངོ་སྤྲོད་བྱེད་ཡ་ལ་ཡང་འདི་གའི་དེ་བཤད་ཐབས་ག་རེ་དགོས་ཀྱི་ཡོད་རེད། ད་དེ་རིང་སང་ཉིན་ཡིན་པ་ཡིན་ན་བཤད་ཐབས་དེ་ཚོ་གྲ་རྒྱས་པོ་ད་མང་པོ་ཞེ་ཅིག་ཡོད་རེད་པ། སྤྱི་ཚོགས་ཀྱི་དགོས་མཁོ་གི་ཆ་ནས་མང་པོ་ཞེ་ཅིག་ཡོད་ཡིན་པ་ཅིག་བྱས་དེ་གང་ད་དེ་ལ་བཤད་ཐབས་ད་བཤད་ཉན་ག་འདྲ་ཅིག་བྱེད་དགོས་འདུག་འཆད་ཉན་ག་འདྲ་ཅིག་བྱེད་དགོས་འདུག་ཟེར། འོ་དེ་སྒང་ནས་བཤད་ཐབས་ཟེར་ཏེ། ད་ཐ་མ་དེ་ལ་དེ་ག་འདྲ་ཅིག་འཇུག་དགོས་འདུག་འཇུག་ཚུལ་ལོ། འཆད་ཉན་བྱས་ཟིན་པའི་རྗེས་ལ་ད་ག་སེ་བཞག་བཞག་ཡིན་པ་ཡིན་ན། ཡོང་གི་ཡོད་མ་རེད་པ། སོ་སོ་སློབ་གཉེར་བྱེད་དགོས། སློབ་གཉེར་བྱེད་ཀྱི་ཡོད་ཟེར་འཛིན་གྲྭ་ནང་ཕར་གསན། དགེ་རྒན་གྱིས་ཅིག་གསུངས་བཞག་དེ་ག་དེ་ཕར་ཅིག་ཉན། དེ་ནས་བཞག་བཞག་ཡིན་ན་དེ་ཤེས་གི་མ་རེད་པ། དེ་ཡོངས་སུ་ཤེས་པ། ཡོངས་སུ་ཧ་གོ་ཡ། རང་རྒྱུད་ལ་ཡོན་ཏན་དེ་བསླབ་ཡ་ལ། དེ་ལྟ་བུའི་ཨ་ནི་ག་རེ་འཆད་ཉན་བྱས་བྱ་བའི་རྣམ་གཞག་དེའི་སྒང་ཕར་འཇུག་དགོས་ཀྱི་ཡོད་རེད་པ། རྣམ་གཞག་དེའི་སྒང་ཕར་མ་འཇུག་ག་ཡིན་པ་ཡིན་ན། ང་རང་ཚོ་ཐུན་མོང་བའི་རིག་གནས་ཀྱི་ཆ་མཚོན་པ་ཅིག་ཡིན་པ་ཡིན་ན་ཤེས་ཀྱི་མ་རེད་ལ། ལས་ཀ་ལས་ཐུབ་ཀྱི་མ་རེད་པ། ད་ནང་པ་སངས་རྒྱས་པའི་ཆོས་ཀྱི་གཞུང་དེ་དེ་ཡིན་པ་ཡིན་ན་ཨ་ཅང་ཅང་བརྗོད་མ་དགོས་པ་ཅིག་དེ་དེ་ཉམས་ལེན་བྱས་རྗེས་རྟོགས་པ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད་པ། རྟོགས་པ་རྒྱུད་ལ་སྐྱེ་ཡ་ལ་ཨ་ནི་ག་རེ་ཉམས་ལེན་མ་བྱས་ཡ་བྱས་ཏེ་ཐོས་པ་ཙམ་གྱིས་ཡོང་གི་ཡོད་མ་རེད་པ། ཐོས་པ་ཙམ་གྱིས་ཡོང་གི་ཡོད་པ་ཡིན་ན་ད་ཉམས་ལེན་བྱེད་སྟངས་ཀྱི་རྣམ་གཞག་དེ་གའི་དེ་ཆ་ཚང་ང་ཚོ་དགོས་ཀྱི་ཡོད་མ་རེད་པ། བྱས་ཙང་འཇུག་ཚུལ་ལོ་ཟེར་བ་དེ། ད་བྱེད་ཚུལ་ལ་བཞི་ཡོད་རེད། འཆད་པ་པོ་མགོན་དགེ་བའི་བཤེས་གཉེན་ག་འདྲ་ཟིག་དགོས་གི་འདུག་སྣོད་ལྡན་གྱི་སློབ་མ་ག་འདྲ་ཟིག་དགོས་གི་འདུག་དེའི་དགེ་སློབ་གཉིས་འཛོམས་ཤིང་བླ་སློབ་གཉིས་འཛོམས་བྱ་ཡིན་པ་ཡིན་ན་བྱེད་ཐབས་ག་འདྲ་ཟིག་དགོས་གི་འདུག་དེ་ལྟ་བུའི་འཆད་ཉན་གྱི་བྱ་བ་དེ་གྲུབ་པའི་རྗེས་ལ། སློབ་མཁན་དེས་གཞུང་དེ་གི་གནས་ཚད་ཇི་བཞིན་ཧ་གོ་ཡ་དང་། གཞུང་དེ་ནས་གསུངས་བཞག་པའི་གནས་ཚད་རང་རྒྱུད་ལ་བསླབ་ཡ་ལ་ཁར་ཁར་བྱེད་དགོས་འདུག་ཟེར། འོ་ད་དེ་འཇུག་ཚུལ་ལབ་ཡོད་རེད་པ། འཇུག་ཚུལ་ལབ་ཡོད་རེད་པ། འོ་ཅིག་དེ་གང་ལྟར་བཞི་ཡོད་ཟེར། བྱེད་ཚུལ་བཞི་སྟེ་ཟེར། བཞི་ཡོད་རེད་ཟེར། དམ་བཅའ་ལྷག་བཅས་རེད་པ། བཤེས་གཉེན་དང་སྣོད་རུང་བྱེད་ཐབས་འཇུག་ཚུལ་ལོ་ཟེར་དེ་གི་བྱེད་ཐབས་ནང་གསེས་དབྱེ་བ་བཞི། དེ་ངོ་སྤྲོད་ཡིན་པ་བཅས། དེ་ནས་བཤེས་གཉེན་དོན་ཚུལ་བླ་མར་དབྱེ། སྣོད་རུང་ཐོས་དོན་མི་གཉེར་དང་། དོན་མ་ཡིན་པ་དོན་མེད་སྤོང་། ད་འདིའི་ནང་ལོགས་ནས་དང་པོ་དེ་ལ་དགེ་བའི་བཤེས་གཉེན་ཟེར་མཁན་དེ་ག་རེ་ཡོད་རེད་ཟེར་དེ་གང་དོན་ཚུལ་བླ་མ་ཞེས་པའི་གཞུང་གི་དོན་ཚུལ་བཞིན་ཁོང་དུ་ཆུད་བསྡད་མཁན། དོན་དང་མཐུན་བསྡད་མཁན། བླ་མར་འོས་པ། བཤད་ཡ་ལ་འཆད་པ་པོའི་ཡོན་ཏན་ཆ་ཚང་ཚང་བསྡད་མཁན། ད་ག་ནང་བཞིན་ང་རང་ཚོའི་ནང་པ་སངས་རྒྱས་པའི་ཆོས་ཀྱི་བཟོ་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན། བླ་མར་འོས་པའི་ཆ་རྐྱེན་མང་པོ་ཞེ་ཅིག་གསུང་གི་ཡོད་རེད་པ། སྔགས་ཀྱི་རྒྱུད་སྡེ་ཡིན་ན་རེད། མདོ་གི་ནི་ཐེག་པ་ཆེན་པོའི་གཞུང་གི་གཞུང་ལུགས་དེ་གའི་དེ་ཡིན་ན་རེད། ད་ག་ནང་བཞིན་ཨ་ནི་ག་རེ་ད་མཁན་པོ་དགེ་ཚུལ་སློང་གི་སྡོམ་པ་འབོག་མཁན་གྱི་མཁན་པོ་ལྟ་བུ་ཡིན་པ་ཡིན་ན་རེད། ད་འདི་གའི་དེ་ག་འདྲ་ཟིག་དགོས་ཀྱི་ཡོད་རེད་ཟེར་གི་ཆ་རྐྱེན་དེ་ཚོ་ཆ་ཚང་ང་རང་ཚོ་ཞིབ་ཚགས་བྱས་ཡོད་ཡིན་པ་བྱས། ཞིབ་ཚགས་བྱས་ཡོད་ཡིན་པ་བྱས། དོན་ཚུལ་བླ་མར་འོས་པ། བླ་མར་བསྟེན་ན་འོས་པ། བསྟེན་ཆོག་པ། བསྟེན་རུང་བ། འོ་དེ་འདྲ་ཅིག་དགོས་ཀྱི་ཡོད་ཡིན་པ་སོང་ཙང་བཤེས་གཉེན་དོན་ཚུལ་བླ་མར་འོས་གསུངས་བཞག་རེད། ད་སློབ་མ་དེ་ལ་ག་རེ་དགོས་ཀྱི་ཡོད་རེད། སྣོད་རུང་ཐོས་དོན་མི་གཉེར་དང་། དོན་མ་ཡིན་པ་དོན་མེད་སྤོང་ཟེར། ད་སྣོད་དང་རུང་བ། སློབ་སྦྱོང་བྱེད་མཁན། སློབ་སྦྱོང་བྱེད་ཡ་ལ་ཆ་རྐྱེན་ཆ་ཚང་འཛོམས་མཁན་ཅིག་དགོས་ཀྱི་ཡོད་རེད། དེ་མ་གཏོགས་ཐོས་དོན་མི་གཉེར་པ། ཐོས་པ་ལ་དོན་གཉེར་མི་བྱེད་མཁན། ཐོས་པ་དོན་དུ་གཉེར་བྱ་མ་ཡིན་མཁན་ལྟ་མཁན། དོན་མེད་པར་ལྟ་མཁན་ལ་སོགས་པ་དོན་མེད་སྤོང་ཟེར། དེ་གའི་དེ་ལ་བྱེད་ཀྱི་མ་རེད། ད་དོན་དུ་གཉེར་མཁན་ཅིག་དགོས་ཀྱི་ཡོད་རེད། དོན་དུ་མི་གཉེར་མཁན། ཁོ་རང་གི་དོན་དེ་དོན་མ་ཡིན་པ། ད་དེ་ཁོ་རང་གི་སྦྱང་དགོས་ཡ་དང་བསླབ་དགོས་ཡ་ཅིག་མ་ཡིན་པ་ལ་རྟོགས་བསྡད་མཁན་ཅིག་ལ་ད་དེ་བསླབ་གི་བསྡད་ཡ་ཡིན་པ་ཡིན་ན་དེ་ཡོང་བ་མེད་ཡ་ཡིན་པ་བྱས། དེ་རིང་སང་ཉིན་ང་རང་ཚོ་ཐུན་མོང་གི་རིག་གནས་དེ་གའི་དེ་ད་རང་རེད་བ། སློབ་འདོད་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། སློབ་འདོད་མེད་མཁན་ཅིག་ལ་བསླབ་པ་ཡིན་པ་ཡིན་ན་ད་དགེ་སློབ་གཉིས་ཆ་གི་དུས་ཚོད་སྟོང་པ་རེད། སློབ་གྲྭ་གི་འགྲོ་གྲོན་དེ་སྟོང་པ་རེད། སློབ་འདོད་ཡོད་མཁན། སློབ་འདོད་ཡོད་མཁན་ཅིག་ཡོང་ཡ་ལ་བསླབ་བྱའི་གནས་དེ་ཁོ་རང་དགོས་མཁོ་འདུག་གས་མི་འདུག་ད་གི་རེད་བ། འོ་དེ་བྱས་ཡོང་དུས་གང་། སྣོད་རུང་ཟེར་དེ། ད་སློབ་མ་ཟེར་དེ་ངོས་འཛིན་བྱས་ཡིན་པ་བྱས། དོན་མ་མ་ད་བྱེད་ཐབས་ཟེར་དེ། ད་དེ་ནས་ད་ནི་ག་རེ་དེ་ལྟ་བུའི་ཆོས་དེ་ག་འདྲ་ཅིག་བཤད་དགོས་ཀྱི་ཡོད་རེད། བྱེད་ཐབས་ག་རེ་ག་རེ་ཡོད་རེད། བྱེད་ཐབས་དེ་གའི་དེ་མདོར་བསྡུ་ཡ་ཡིན་ན་གསུངས་བཞག་རེད། བྱེད་ཐབས། ཆོས་ནི་ངེས་བཟུང་དང་། རྒྱུ་དང་ངོ་བོ་མན་ངག་བཞི། བྱེད་ཐབས། ཆོས་ཟེར་མཁན་དེ་དང་པོ་ངོས་འཛིན་དགོས་ཀྱི་ཡོད་རེད། དེ་གི་རྒྱུ་ག་རེ་རེད། དེ་གི་ངོ་བོ་ག་རེ་རེད། མན་ངག་ག་རེ་ཡོད་རེད། འོ་དེ་བཞི་དེ་རེད། ཆོས་ནི་ངེས་བཟུང་། བྱེད་ཐབས་ཆོས་ནི་ངེས་བཟུང་དང་། རྒྱུ་དང་ངོ་བོ་མན་ངག་བཞི་ཟེར། འོ་འདི་བཞི་གི་སྒང་ནས་ངོ་སྤྲོད་བྱེད་ཀྱི་ཡོད་རེད། བྱེད་དུས་གང་ད་ཆོས་ཟེར་མཁན་དེ་ག་རེ་རེད། ད་གོ་ད་ཆོས་ཟེར་བ་དེ་ངོས་འཛིན་དགོས་ཀྱི་ཡོད་རེད་པ། ཕ་གི་ནས་ཐོག་མ་ང་ཚོ་ཅིག་ངོས་འཛིན་ཅིག་བྱེད་ཡ་རེད། ད་ངས་བཤད་ཆོས་ཟེར་མཁན་དེ་ངོ་བོ་རང་ད་ངོས་འཛིན་བྱས་ཡོང་བའི་གནས་སྐབས་སྒྲ་བཤད་མཚན་ཉིད་གོ་དོན་ལ་སོགས་པའི་ཆོས་ཟེར་བ་དེ་ངོས་འཛིན་དགོས་ཀྱི་ཡོད་ཡིན་པ། ཆོས་རྒྱུ་ག་འདྲ་ཟེར་རེད། ངོ་བོ་ག་འདྲ་ཟེར་རེད། མན་ངག་ག་རེ་རེད། འོ་ད་དེ་འདྲ་བྱས་ཡོང་དུས་གང་ད་འདི་འདྲ་བྱས། ངོ་བོ་ངོས་འཛིན་པ་རྒྱུ། ད་ནི་ངོ་བོ་མན་ངག་བཞི་གི་སྒང་ནས་ངོ་སྤྲོད་དགོས་ཀྱི་ཡོད་རེད། འོ་དེ་ལབ་པ་རེད། ད་ནི་ད་འཇུག་ཚུལ་ཟེར་བ་དེ། དེ་འདྲ་ཡིན་པ་ཡིན་ན་འཇུག་ཚུལ་དེ་ག་རེ་རེད། འཇུག་ཚུལ་དེ་ག་རེ་རེད་ཟེར་དུས་ན་ད་འཇུག་ཚུལ་གདུལ་བྱ་དགོས་པ་དང་འབྲེལ་བ་ཉམས་ལེན་དབང་གིས། འཇུག་ཚུལ་ལ་གདུལ་བྱ་རྣམས་ཀྱི་དེ་སྦྱང་དགོས་ཡ། དང་པོ་དེ་གདུལ་བྱ་གཅིག་དགོས་ཀྱི་ཡོད་ཡིན་པ་ཅིག། འདུལ་བར་བྱ་བ་ལ་དེའི་དགོས་པ་དེ་ག་རེ་རེད་ཟེར། གདུལ་བྱ་དེ་གི་དགོས་པ། འབྲེལ་བ་དེ་དང་དེའི་བར་གྱི་འབྲེལ་བ། ད་ཐ་མ་དེ་ལ་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་པ། ལག་ལེན་ན་བསྟར་མཁན་ཅིག་དགོས་ཀྱི་ཡོད་རེད་པ། ལག་ལེན་ན་མ་བསྟར་བ་ཡིན་པ་ཡིན་ན། དེ་ཕན་ཐོགས་མ་རེད་པ། ང་ཚོའི་སྨན་གཅིག་ན་ཚ་གཅིག་ཡིན་པ་ཡིན་ན་ཡེ་ནད་དེ་ར་འཕྲོད། དང་པོ་ནད་དེ་ངོས་ཟིན། དེ་ནས་ནད་དེ་ར་འཕྲོད། དེ་གི་སྨན་བཅོས་ག་འདྲ་བྱེད་དགོས་ཀྱི་འདུག་དེ་གའི་དེ་ཆ་ཚང་། ཆ་རྐྱེན་དེ་གའི་དེ་ཆ་ཚང་ཡེ་ཤེས། དེ་ནས་སྨན་བཅོས་བྱེད་གཤག་བཅོས་བྱེད་དགོས་ཀྱི་ཡོད་ན་རེད། སྨན་གཏོང་དགོས་ཀྱི་ཡོད་ན་རེད། ག་རེ་ཡིན་པ་ཡིན་ན་དེ་གའི་དེ་ལག་བསྟར་བྱེད་དགོས་ཀྱི་ཡོད་རེད་པ། ལག་བསྟར་བྱས་ཡོང་བའི་གནས་སྐབས་ལ་གཞི་ནས་ད་ན་ཚ་དེ་སངས་དྲག་ཆགས་ཅིག་ཡོང་གི་ཡོད་རེད་པ། བྱས་ཙང་དེ་ཉམས་ལེན་དེ་ལག་བསྟར་བྱས། འོ་དེ་ད་ལྟ་བུའི་སྒང་ནས་ཁོ་རང་ནང་གསེས་དབྱེ་བ་བཞི་ཡོད། གདུལ་བྱ་དགོས་པ་འབྲེལ་བ་ཉམས་ལེན། འོ་དེ་བྱས། དེ་ནས་ད་ཐ་མ་དེ་ལ་ཨ་ནི་ག་རེ་རེད་ཟེར་ན་ད། ཕ་གི། ད་ང་ཚོ་འདི་ངོ་སྤྲོད་ཟིན་པ་ཡིན་པ་བྱས། ད་ཆོས་ངོས་འཛིན་པ་དེ་ངོ་སྤྲོད་བྱས་ཡ་རེད། འཆད་ཉན་གྱི་ཚུལ་དེ་ངོ་སྤྲོད། ད་འབྲས་བུ་ཟེར་དེ། འབྲས་བུ་ཟེར་དེ། ད་འབྲས་བུ་ཉམས་ཚད་གསུམ་དང་འབྲས་བུ་གསུམ་ཟེར། ད་ཉན་ཐོས་རང་རྒྱལ་ཐེག་ཆེན་ལ་སོགས་པ་གི་ཨ་ནི་ག་རེ་གོ་འཕང་མངོན་དུ་བྱ་ཡ། ད་ཆོས་ཟེར་བ་གི་དེ་གི་གནས་ཚད་ཅིག་ཡོང་གི་ཡོད་ཡིན་པ་སོང་ཙང་ཉམས་ཚད་གསུམ་དང་འབྲས་བུ་གསུམ་མངོན་པར་ཆགས་གི་ཡོད་ཡིན་དུས་གང་དེ་ལྟ་བུ་དེ། ད་དེ་གི་འབྲས་བུ་གི་རིམ་པ་ཡིན་པ་བྱས། འབྲས་བུ་གི་རིམ་པ་ཡིན་པ་བྱས། འོ་དེ་བྱས་བྱས་དུས་གང་ད་འདིའི་བར་ཨ་ནི་ག་རེ་རེད་ཟེར་ན། དེ་རིང་ང་ཚོའི་ཐུན་འདིའི་ནང་ལོགས་ཆོས་རྗེ་ས་པཎ་གྱིས་མཛད་བཞག་པའི་ཆོས་འབྱུང་ཆེན་མོའི་སྡོམ། སྡོམ་གྱི་ནང་ལོགས་ནས་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཆ་དེ་ངོ་སྤྲོད་བྱས་ཡ་ཡིན་པ་བྱས། ད་འདིའི་ནང་ལོགས་ཀྱི་གཙོ་བོ་དེ་ག་རེ་རེད་ཟེར་དུས་གང་ཆོས་ཟེར་མཁན་དེ་ངོས་འཛིན་ཡ། འཆད་ཉན་གྱི་ཆོས་ཚུལ་དེ་གི་འབྲས་བུ་ཟེར་གི་སྡོམ་གྱི་ནང་ལོགས་ཡོད་མཁན་འོ་དེ་རེད། འོ་དེ་བྱས་ཨ་ནི་ང་ཚོས་འདི་ནས། ད་ང་ཚོས་མཚམས་བཞག་བཞག་གོ། ལགས་སོ། ཨ་ནི་རྣམ་པ་ཚོ་ཁམས་བཟང་།